ཨོ་ཡ། དེ་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་རོ། དེ་ནས་ད་བདུན་ཕྲག་གཅིག་མཇལ་མ་སོང་། ཡ་ཡ། ད་དེ་ནས་ད་ཁ་སང་སྦྱོར་ཆོས་དང་འབྲེལ་བའི་སྒོ་ནས་སྔོན་འགྲོ་འབུམ་ལྔ་ནང་ནས་ད་གསོལ་འདེབས་ཀྱི་ཚུལ་དུ་དམིགས་བརྩེ་མ་ཟེར་བ། འོ་ད་དམིགས་བརྩེ་མ། དེ་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་སྒོ་ནས་ད་དམིགས་བརྩེ་མ་འབུམ་དུ་བསགས་པ་ཡིན་ན། ད་དེ་གི་དམིགས་བརྩེ་མ་ཡི་སྒོ་ནས་གསོལ་འདེབས་ཀྱི་སྒོ་ནས་ཤེས་རབ་སྒྲུབ་དགོས་ཟེར་ལབ་ན་ཁ་སང་འདུག་ཟེར། ཨོ་ཅི་ཤེས་རོ། དེ་ཞུས་ནས་ད་ཁ་སང་ཤེས་རབ་སྒྲུབ་སྐོར་དང་པོ་དེ་ཞུས་རེད། དེ་ནས་ལྷག་མ་དེ་དུས་ཚོད་མ་རག་ཞེས་ད་བར་གྱི་འགྲིག་གི་རེད་ཟེར། ད་ཡང་བསྐྱར་འདུག་ཟེར། ཤེས་རབ་སྒྲུབ་སྐོར་ལྷག་མ་དེ་ཚོ་ཡང་བསྐྱར་འདུག་ཟེར་ཅེས་བཤད་ན་ཡག་པོ་འདུག་ཟེར་ལབ་ན་འོ་དུ་གསུངས་འདུག་འོ་དེ་ནས་ད་ཁ་སང་ང་ཚོས་ད་ཡིན་ནི་མ་ཞིག་ན་ར་བ་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་སྒོ་ནས་ད་དམིགས་བརྩེ་མ་དུ་གསུམ་འབུམ་བསགས་དེ་བྱེད་པའི་སྐབས་ལ་ད་ཐོག་མ་ཡི་གེ་ག་རེ། སྔོན་འགྲོ་དང་དངོས་གཞི་ཟེར་མཇུག་གི་རིམ་པ་གསུམ་བཟོ་ན་ཕྱིར་ས་བཅད་གསུམ་རོ། ད་སྔོན་འགྲོ་དེ་ལ་སྐྱབས་འགྲོ་དང་སེམས་བསྐྱེད། ཨ་ནི་ག་རེ། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པའོ། དེ་ཚོ་སྔོན་དུ་བཏང་བྱས། ད་དེ་ནས་དགའ་ལྡན་གྱི་གནས་ནས་ཨ་ནི་ག་རེ་རྗེ་ཡབ་སྲས་གསུམ་པ་དེ་སྤྱན་དྲངས་ནས་ཨ་ནི་དེ་ལ་ཡན་ལག་བདུན་པ། འོ་དེ་ཚོ་ཡན་ལག་བདུན་པ་དེ་ཚོ་ཕུལ་བྱས། ཕུལ་ནས་ཨ་ནི་ད་དམིགས་བརྩེ་མའི་སྒོ་ནས་ཨ་ནི་ག་རེ་རྗེ་རིན་པོ་ཆེ་ལ་གསོལ་བ་བཏབ་བྱས་ནས་ཨ་ནི་དངོས་གྲུབ་ཞུ་བ་རེད་བ། འོ་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ། ད་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་དེ་ཙམ་མ་ལས། དེ་ལ་མ་དག་པ་འཁྲུལ་པ་དང་མི་ཤེས་པ་བསལ་བ་ཟེར་བ་དེ་གཉིས་བྱས་ནས། ད་མ་དག་པ་འཁྲུལ་པ་དེ་ཤེས་རབ་སྒྲུབ་སྐོར་བདུན་ཀ་ལས་ད་ཚང་མ་གཅིག་པ་རེད། མ་དག་པ་འཁྲུལ་པ་ཟེར་བ་དེ་ཚང་མ་འགྲོ་སྟངས་གཅིག་རེད། གཅིག་ཡག་པོ་ཤེས་ཟིན་ན་ཚང་མ་དེ་བཞིན་མགོ་ལ་བཞག་པ་ཅིག་རེད། ད་མི་ཤེས་པ་བསལ་བ་ཟེར་བ་དེ་མི་ཤེས་པ་བསལ་བ་དེ་ལ་ད་ཤེས་རབ་སྒྲུབ་སྐོར་བདུན་ཡོད་ཟེར་ན་རོ། སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་ཞེས། ཨ་ནི་གསུང་གི་སྒོ་ནས་ཤེས་རབ་གསལ་བར་སྒྲུབ་པ་ཞེས། ས་བོན་གྱི་སྒོ་ནས་ཤེས་རབ་མྱུར་བར་སྒྲུབ་པ་ཞེས། ཕྱག་མཚན་གྱི་སྒོ་ནས་དེ་ནི་ག་རེ་ཧོ་ཡ། ཤེས་རབ་ཟབ་པར་སྒྲུབ་པ་ཞེས། ཨ་ཡ་གླེགས་བམ་གྱི་སྒོ་ནས་ཨ་ནི་ག་རེ་ཧོ་ཡ། འཆད་པའི་ཤེས་རབ། རལ་གྲི་འཁོར་ལོའི་སྒོ་ནས་རྩོད་པའི་ཤེས་རབ། ཨ་ནི་ག་རེ་གླེགས་བམ་དང་རལ་གྲི་གཉིས་ཀྱི་སྒོ་ནས། ཨོ། ཤེས་རབ་གསལ་བར་སྒྲུབ་པ་ཟེར་ལ་ན་འོ་ད་དུ་ཤེས་རབ་སྒྲུབ་སྐོར་ཞིག་དམིགས་སྐོར་བདུན་ནང་ད་ག་སོང་། སྐུ་ཡི་སྒོ་ནས་ས་བོན་སྐུ་ཡི་སྒོ་ནས་ཤེས་རབ་ཆེ་བར་སྒྲུབ་པ་ཟེར་ལ་ན་ག་སོང་དུས་སུ་ཤོད་རེད་ཟེར་བ། དུས་སུ། ཨ་ཡ། ད་དེ་ནས་ག་རེ། ཐོག་མར་རོ་ད་གསོལ་བ་བཏབ་ནས་དངོས་གྲུབ་ཞུ་བའི་དུས་ཙམ་པ་ལ་ཐོག་མར་ཨ་ནི་གསོལ་འདེབས་བྱེད་དགོས་ཡོད་ར། ད་གསོལ་འདེབས་བྱེད་པའི་དུས་ཙམ་པ་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱེད་པའི་དུས་ཙམ་པ་ལ། ད་གསོལ་བ་འདེབས་སྟངས་དེ་ལ་ཨ་ནི་ཕྱི་མཚུངས་པ་གསལ་བྱེད། ནང་ཡོན་ཏན་དོན་ལྡན། རེད་བ། ནང་ཡོན་ཏན་དོན་ལྡན་ཟེར་བ། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་བྱས་ནས་ཨ་ནི་གསོལ་བ་འདེབས་པ་ཟེར་ལ། ད་གསོལ་བ་འདེབས་ཚུལ་ནི་མི་འདྲ་གསུམ་ནི་ཞིག་རེད་བ། འོ་ཕྱི་མཚུངས་པ་གསལ་བྱེད་ལབ་དུས་ཙམ་པ་ལ་ཨ་ནི་ག་རེ། རྒྱལ་སྲས་བྱང་ཆུབ་སེམས་དཔའི་ཁྲོད་ནང་ལ་ཨ་ནི་ག་རེ་འོ་ཡ། བརྩེ་བ་སྙིང་རྗེ་ཆེན་པོ་འདི་སྤྱན་རས་གཟིགས་ནང་བཞིན་ཨ་ནི་མེད་བསྡད་མཁན། འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཁྲོད་ནང་ཨ་ནི་ག་རེ། ཅེས་མཁྱེན་པ་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་ཨ་མཁྱེན་པ་མཚུངས་པ་གཞན་མེད་བསྡད་མཁན། འོ་ད་དེ་དཔེ་ལ་བཞག་ནས། ད་གངས་རིའི་ཁྲོད་ན་ཨ་ནི་ག་རེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཅིག་གྲངས་ལས་འདས་པ་ཅིག་བྱོན་པའི་ནང་ནས་ད་ག་རེ་རྗེ་རིན་པོ་ཆེ་ཁོང་ལ་ཨ་ནི་ག་རེ། འོ་ད་མཁྱེན་པ་དང་བརྩེ་བའི་ཡོན་ཏན་དེ་ཨ་ནི་སུ་གཅིག་ཏུ་གི་ཡང་འགྲན་མི་ཐུབ་པ། འོ་ད་དེ་འདྲ་གི་ཡོན་ཏན་དང་ལྡན་པའི་སྒོ་ནས་ཨ་ནི་ག་རེ་གསོལ་འདེབས་དེ་ལ་ཕྱི་མཚུངས་པ་གསལ་བྱེད་ཀྱི་གསོལ་འདེབས་ཟེར་ལབ་ནས་རེད་བ། འོ་ད་དུ་སུ་ལབ་ཡོད་རེད། འོ་ཡ། ད་ནང་ཡོན་ཏན་དེ་རོ། ནང་ཡོན་ཏན། ཨ་ནི་ག་རེ་འོ་ད་དོན་ལྡན་གྱི་སྒོ་ནས་གསོལ་བ་བཏབ་པ་དེ་ཙམ་པ་ལ་ད། མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཨ་ནི་ག་རེ་བརྩེ་བ་སྙིང་རྗེ་ཆེན་པོ་ཇི་ལྟར་མངའ་བ་ནང་བཞིན་གྱི་ཨ་ནི་ག་རེ་འོ་ཡ་ད་རྗེ་རིན་པོ་ཆེ་ཁོང་ལ་ཡང་ཁོང་གི་ཐུགས་རྒྱུད་ལ་ཡང་ཨ་ནི་ག་རེ་མགོན་པོ་སྤྱན་རས་གཟིགས་ཀྱི་ལ་ཨ་ནི་ག་རེ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་ཇི་ལྟར་མངའ་བ་ནང་བཞིན་གྱི་འོ་ཡ་ད་རྗེ་རིན་པོ་ཆེ་ཁོང་གི་ཐུགས་རྒྱུད་ལ་དེ་ནང་བཞིན་ཐུགས་རྗེ་ཆེན་པོ་དེ་མངའ་བ་དང་། རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་ག་རེ་འོ་ད་མཁྱེན་རབ་ཕུལ་དུ་ཕྱིན་པ་ཇི་ལྟར་མངའ་བ་ནང་བཞིན་གྱི་ཨ་ནི་རྗེ་རིན་པོ་ཆེ་ཁོང་རྒྱུད་ལ་ཡང་ཨ་ནི་མཁྱེན་རབ་ཕུལ་དུ་ཕྱིན་པ་དེ་ཚོ་མངའ་བ། འོ་ད་དེ་འདྲའི་གི་ཐོག་ནས་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ག་རེ་རྗེ་རིན་པོ་ཆེ་ལ་གསོལ་འདེབས་བྱེད་ཡ་དེ་ལ་ནང་ཡོན་ཏན་དོན་ལྡན་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་ལབ་ཡོད་རེད། འོ་ཡ། དེ་ནས་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་ལབ་དུས་ཙམ་པ་ལ། དེ་ནས་ག་རེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ག་རེ། བརྩེ་བ་དེ་རོ། བརྩེ་བ་ཐུགས་རྗེ་ཆེན་པོ་དེ་ཨ་ནི་ག་རེ། ཤེས་རབ་ཀྱི་མ་དང་ལྷ་ཡི་རྣམ་པ་ཚོ་ཤར་འོང་དུས་ཙམ་པ་ལ་སྤྱན་རས་གཟིགས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ག་རེ་མཁྱེན་པའི་ཤེས་རབ་དེ་ཨ་ནི་ག་རེ་འོ་ད་ལྷ་ཡི་རྣམ་པ་ཤར་འོང་དུས་རྗེ་བཙུན་འཇམ་པའི་དབྱངས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་མཐུ་སྟོབས་ནུས་པ། མ་ལུས་པ་ཕྱོགས་གཅིག་ཏུ་ཚུར་བསྡོམས་པའི་ཨ་ནི་ག་རེ་འོ་ད་ཚུར་ལྷ་ཤར་བ་དང་ཕྱག་ན་རྡོ་རྗེ་བྱས་ནས་རེད་བ། འོ་ད་རྗེ་རིན་པོ་ཆེ་ཁོང་དེ་ནི་ག་རེ་ སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དང་། ཨ་ནི་གསང་བདག་ཕྱག་ན་རྡོ་རྗེ་གསུམ་ཀ་གི་རྣམ་སྤྲུལ། འོ་ད་བསྐྲུན་པ་ཡིན་པ་དེ་ཚོ་བརྟག་བྱས། འོ་ད་དེ་འདྲ་ཡི་སྒོ་ནས་ཨ་ནི་ག་རེ། རྗེ་རིན་པོ་ཆེ་གི་ཨ་ནི་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་དེ་ནི་མངའ་བ། འོ་ད་ལྷག་པའི་ལྷ་དེ་ཚོ་དང་ངོ་བོ་དབྱེར་མེད་པ། འོ་ད་དེ་འདྲ་ཡར་དྲན་པའི་སྒོ་ནས་ཨ་ནི་ག་རེ་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་དེ་ལ། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར་ལབ་ཀྱི་ཡོད་རེད། འོ་ཡ། ད་གསོལ་འདེབས་གསུམ་གྱི་ནང་ནས་གསོལ་འདེབས་དང་པོ་དེ་གཙོ་བོ་ཨ་ནི་མཁས་པའི་ཡོན་ཏན་རེད་བ། འོ་ད་མཁས་པའི་ཡོན་ཏན་ཨ་ནི་ག་རེ། འོ་ད་དེ་འདྲ་གི་ཆ་ནས་ཨ་ནི་ག་མཁས་པའི་ཡོན་ཏན་དེ་ལྟ་བུ་དང་ལྡན་པ། འོ་ད་དེ་འདྲ་གི་ཆ་ནས་གསོལ་འདེབས་དང་། གསོལ་འདེབས་ཕྱི་མ་གཉིས་དེ་གཙོ་བོ་ཨ་ནི་ག་རེ་སྒྲུབ་པ། སྒྲུབ་པའི་རྟོགས་པའི་ཡོན་ཏན་རེད་བ། འོ་ད་རྟོགས་པའི་ཡོན་ཏན་གྱི་སྒོ་ནས་ཨ་ནི་ག་རེ། འོ་ཡ་གསོལ་བ་འདེབས་པ། འོ་ད་དེ་ཚོ་ཆགས་ཀྱི་ཡོད་རེད། འདུག་སེ་ད་དམིགས་བརྩེ་མ་བསགས་པའི་གནས་སྐབས་སུ་ད་གང་ལྟར། རྒྱལ་སྲས་གསུམ་གྱིས་མཚོན་པའི་ཨ་ནི་ག་རེ། འོ་ད་འདི་ང་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་དེ་ཐམས་ཅད་ལ་གསོལ་བ་འདེབས་བྱས། འོ་ད་གསོལ་བ་བཏབ་ནས་ད་ནི་ག་རེ། དགའ་ལྡན་ལྷ་བརྒྱ་ཡི་སྒོ་ནས་ཨ་ནི་རྒྱལ་སྲས་གསུམ་འདུག་སེ་དགའ་ལྡན་ཡིད་དགའ་ཆོས་འཛིན་དུ་མར་འདུག་སེ་སྤྱན་འདྲེན་བྱས་བྱས། ད་ཡན་ལག་བདུན་པ་ཕུལ་ཡོད་རེད་བ། ད་ནི་དམིགས་བརྩེ་མ་སྒོ་ནས་ཨ་ནི་གསོལ་འདེབས་བྱས། གསོལ་འདེབས་དེ་ལ་འདུག་སེ་ད་ཅིག་དམིགས་བརྩེ་མ་དེ་ག་དམིགས་བརྩེ་མ་སྒོ་ནས་གསོལ་བ་འདེབས་པའི་གནས་སྐབས་སུ་ད། ཕྱི་མཚུངས་པ་ས་གཞི། ནང་ཡོན་ཏན་དོན་ལྡན། ཨ་ནི་ག་ནང་ཡོན་ཏན་དེ་དང་ལྡན་པ་རེད་བ། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་དུ་གསོལ་བ་བཏབ་བྱས། འོ་ད་གསོལ་བ་བཏབ་པ་དེ་གིས་ཨ་ནི་ག་རེ་ཐུགས་རྒྱུད་བསྐུལ་ནས་རེད་བ། ད་རྗེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་མར་རེད་བ། རྗེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་མར་འོད་དཀར་པོ་དེ་འདྲ་ཅིག་རེད་བ། འོད་དཀར་པོ་དེ་འདྲ། སྐུད་པ་མར་བཏང་ནང་བཞིན་ཞིག་རེད་བ། ཕར་པོ་དེ་འདྲ་ཅིག་འོད་དཀར་པོ་ནང་ལོགས་སྟོང་པ་ཡིན་དེ་ག་སྦུ་གུ་ཡོད་དེ་མཁན་རེད་བ། སྦུ་གུའི་རྣམ་པ་ཅན། ཁོ་ཅིག་འོད་དཀར་པོ་དེ། ཅིག་ཕར་པོ་འདྲ་ཞིག་རེད་བ། སྦོམ་པོ་ཞེ་པོ་བསམ་བློ་གཏོང་བཞིན་པ་རེད་ད། རེད་བ། ཅིག་ཕར་པོ་དེ་འདྲ་ཉི་མ་བསམ་བློ་བཏང་བྱས། ད་ནི་ག་རེ། རྗེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་མར་འདུག་སེ་འོད་དཀར་པོ་འདུག་སེ་མར་བྱུང་བྱས་ཨ་ནི། གནས་མེད་ལ་ཨ་ནི་འོད་གསུམ་པོ་དེ་ཚུར་གཅིག་ཏུ་འདུས་ནས་རེད་བ། འོ་ཚུར་གཅིག་ཏུ་འདུས་ནས་ཨ་ནི་རང་གི་སྤྱི་གཙུག་ལ་མར་སྤྱི་བོའི་ཚངས་པའི་བུ་ག་ནས་མར་ཟུག་བྱས་འོད་དེ། ད་འོད་གསུམ་བྱུང་ནས་ཨ་ནི་རྗེ་ཡབ་སྲས་གསུམ་ལ་དམིགས་བརྩེ་མ་འདོན་བྱས། ཨ་ནི་ག་རེ་རྗེ་ཡབ་སྲས་གསུམ་ཀ་ལ་དུ་གསོལ་འདེབས་བྱས་འོད་དེ་ཙམ་པ་ལ་ཨ་ནི་ག་རེ། བདུད་རྩི་དང་འོད་དཀར་པོའི་གི་ཚོགས་དེ་ཨ་ནི་ག་རེ། བདུད་རྩི་དཀར་པོ་རེད་བ། བདུད་རྩི་དཀར་པོ་དེ་ད་འོད་ཀྱི་སྦུ་གུ་དེ་ནང་ལོགས། འོ་ད་འདུག་སེ་མར་ཤ་ན་རེ་རེ་བྱུང་བྱས་ན་རེད་བ། འོ་འདུག་སེ་འོ་མ་ལྷུང་བ་ནང་བཞིན་མར་ཤ་ན་རེ་རེ་བྱུང་། ད་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་ཡོང་ནས། རང་གི་སྤྱི་བོ་ནས་བཟུང་སྟེ་རྐང་མཐིལ་གྱི་བར་དུ་ཐམས་ཅད་བདུད་རྩི་དཀར་པོ་དང་འོད་དཀར་པོ་གི་གཟུགས་པོ་ཡོངས་སུ་རྫོགས་པ་ཡང་གང་བྱས། འོ་ད་གང་ནས་ཨ་ནི་རང་གི་རྒྱུད་ཀྱི་མི་ཤེས་པའི་རྨོངས་པའི་ཚོགས་དེ་ཐམས་ཅད་རེད་བ། མི་ཤེས་པའི་རྨོངས་པའི་ཚོགས་དེ་ཐམས་ཅད་ནག་ཁུང་ནང་ལོགས་གློག་སྤར་ནང་བཞིན་རེད་བ། ནག་ཁུང་ནང་གློག་སྤར་བ་དེ་ཙམ་པ་ལས་ནག་ཁུང་དུ་ག་ས་ཆ་མེད་དུ་འགྲོ་ཡི་རེད་བ། འོ་ད་དེ་ནང་བཞིན་རེད་བ། འོ་ཡ་དེ་ནི་རང་གི་ལུས་ནང་ལོགས་ཨ་ནི་ག་རེ་འོད་དང་བདུད་རྩི་དཀར་པོ་དེ་གིས་ཡར་གང་ནས་ཨ་ནི་ག་རེ་རང་རྒྱུད་ཀྱི་མི་ཤེས་པའི་རྨོངས་པ་དེ་ཐམས་ཅད་ག་སོང་ཆ་མེད་དུ་གྱུར་ནས། ཨ་ནི་རང་གི་ལུས་དེ་ཕར་ཤེལ་སྒོ་ཕྱེ་བ་ནང་བཞིན་པ། འོ་ད་ཅིག་གཙང་མ་ཞེ་པོ་ཅིག་ཆགས་སོང་བསམ་ལ་བསམ་བློ་གཏོང་བ་དེ་ལ་ཨ་ནི་ག་རེ་མ་དག་པ་འཁྲུད་པ་ཟེར་ལབ་ནི་རེད་བ། འོ་ད་མ་དག་པ་འཁྲུད་པ། ད་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱས་ཡོད་དུས་ཙམ་པ་ལས་གང་ལྟར་ཤེས་རབ་སྒྲུབ་སྐོར་བདུན་ཀ་ལ་སྔོན་ལ་འགྲོ་དགོས་པ་དེ་མ་དག་པ་འཁྲུད་པ་ཟེར་དེ་སྔོན་ལ་འགྲོ་དགོས་རེད། འོ་ད་དེ་མ་དག་པ་འཁྲུད་པ་དེ་དེ་ཡག་པོ་ཅིག་ངེས་ན་ནི་གཞན་པ་ཚང་མར་གཅིག་པ་རེད་ཟེར་བ། འོ་ད་དེ་ལ་མ་དག་པ་འཁྲུད་པ་ཟེར་ལབ་ཀྱི་ཡོད་རེད། ཨ་ཡ། འོ་ད་དེ་ལ་མ་དག་པ་འཁྲུད་པ་ཟེར། ད་དེ་ནས་མི་ཤེས་པ་བསལ་བ་ཟེར། ད་མི་ཤེས་པ་བསལ་བ་དེ་ལ་ད་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་ལབ་ན་འདྲ། འོ་ད་དེ་མི་ཤེས་པ་བསལ་བ། འོ་ད་དེ་ནང་ལོགས་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་དུ་སླེབས་ཀྱི་ཡོད་རེད། དེ་ཡིན་ད་ཁ་སང་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་དེ་ཁ་སང་གི་ཞུས་ཞུས་རེད། ད་ཡིན་ན་ད་ད་ལ་དེ་རིང་ཡང་བཤད་ཅིག་ཞུ་རོགས། ཡང་བཤད་ཅིག་ཞུ་བྱས་ན་ཆ་ཚང་འདྲ་ཞིག་ཆགས་ས་རེད་བ། འོ་ད་དེ་ཞིག་རེད། ད་དང་པོ་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་འོང་དུས་ཙམ་པ་ལས། ད་དམིགས་བརྩེ་མ་རོ། དམིགས་བརྩེ་མའི་སྒོ་ནས་གསོལ་བ་བཏབ་བྱས། འོ་ད་གསོལ་བ་བཏབ་ནས་དེ་ནས་ག་རེ། རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་རོ། རྗེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་མར་བདུད་རྩི། བདུད་རྩི་དེ་ལ་བདུད་རྩི་དམར་སེར། ད་གི་ག་རེ་མ་དག་པ་འཁྲུད་པའི་གནས་སྐབས་སུ་ཨ་ནི་ག་རེ། བདུད་རྩི་དང་ཨ་ནི་འོད་ཟེར་གང་དཀར་པོ་ཡིན་པ། ད་དུ་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་འོང་དུས་ཙམ་པ་ལ་ད་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་མར་བདུད་རྩི་དམར་སེར། རོ། བདུད་རྩི་དམར་སེར། འོད་དེ་ཡང་འོད་ཟེར་དམར་སེར། འོ་ད་དེ་འདྲའི་དང་བཅས་པ་མར་རྒྱུན་བྱུང་ནས་རོ། ཨ་ནི་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་བརྒྱུད་ནས་ཨ་ནི་རང་གི་སྤྱི་བོ་ནས་མར་ཞུགས་ནས། སྤྱི་བོ་ནས་ཞུགས་ནས་ཨ་ནི་ག་རེ་རྐང་མཐིལ་གྱི་བར་ཐ། སྤྱི་བོ་ནས་རྐང་མཐིལ་གྱི་བར་དེ་ཐམས་ཅད་ཨ་ནི་ག་རེ་བདུད་རྩི་དང་འོད་ཟེར་དམར་སེར་རོ། བདུད་རྩི་དང་འོད་ཟེར་དམར་སེར་གྱིས་ཡང་གང་ཞིང་། ཨ་ནི་ག་རེ་བདུད་རྩི་གི་རྡུལ་ཕྲ་རབ་ཅིག་ཡོད་རོ། ཁྱད་པར་དུ་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་རྗེ་བཙུན་འཇམ་དབྱངས་དམར་སེར་གྱི་སྐུ་རོ། འོ་ད་འཇམ་དབྱངས་རིགས་ལྔ་ཡོད་རོ། རིགས་ལྔ་ནང་ད་འཇམ་དབྱངས་དམར་སེར་དེ་གཙོ་བོ་ན་ཡོད་རོ། འོ་ད་འཇམ་དབྱངས་དམར་སེར་གྱི་སྐུ། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་འཇམ་དབྱངས་དམར་སེར་གྱི་སྐུ། དཔེ་ཆུང་ཆུང་དེ་འདྲ་རེད་བ། བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་ཀྱང་དམར་སེར་གྱི་སྐུ། འོ་ད་རྡུལ་ཕྲ་རབ་ལྟ་བུ་ཆུང་ཆུང་དེ་འདྲ་ཨ་ནི་སོ་སོ་གི་གཟུགས་པོ་ནང་ལོགས་མཚམས་སྟོང་པ་ཞིག་ན་མེད་པ་བར་མཚམས་མེད་པ་ཡ་གང་བྱས། འོ་ད་གང་ནས་ཨ་ནི་དེ་ཚོ་ལ་ཕར་འོད་ཟེར་འཕྲོས་རེད་བ། དེ་དག་ལས་འོད་ཟེར་འཕྲོས་ནས་ཨ་ནི་ཕྱོགས་བཅུ་ཡི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་མཁྱེན་རབ་རེད་བ། འོ་ད་གང་ལྟར་མཁྱེན་པའི་ཡེ་ཤེས་མཁྱེན་རབ། འོ་ད་མཁྱེན་རབ་དེ་ཐམས་ཅད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ། ཨ་ནི་ཆེ་ཆུང་འདྲ་མི་འདྲ་ཆེ་བ་ཁ་ཤས་སྐུ་ཆེན་པོ་འདི་འདྲ། ཁ་ཤས་སྐུ་ཆུང་ཆུང་འདི་འདྲ། ཁ་ཤས་སྐུ་ཆུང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 ་འདི་འདྲ་གི་འོ་ད་དེ་འདྲ་གི་སུ་རྣམ་པར་སུ་སྤྱན་དྲངས་ནས་རེད་བ། ཡང་ག་རེ་ཟེར་ན་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་ཡིན་པ་ལ་མཁྱེན་རབ་ཀྱི་ཡེ་ཤེས་ཡིན་པ་ལ། ཨ་ནི་ག་རེ་རྣམ་པ་དེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ། ཆེ་ཆུང་འདྲ་མི་འདྲ་དེ་འདྲ་འོ་ད་ག་རེ་དཔག་ཏུ་མེད་པ་ཚུར་སྤྱན་དྲངས་ཤེས་རེད་བ། འོ་སྤྱན་དྲངས་ནས་ཨ་ནི་རང་གི་བ་སྤུའི་བུ་ག་ད་སོ་སོ་གི་གཟུགས་པོ་ནང་ལ་རེད་བ། འོ་བ་སྤུའི་བུ་ག་འོ་ད་དེ་ཐམས་ཅད་ནས་དེ་ནས་ག་རེ་ཚུར་ཞུགས། རང་གི་བ་སྤུའི་བུ་ག་ཐམས་ཅད་ནས་ཚུར་ཞུགས་ནས་ལུས་ཀྱི་ནང་ཐམས་ཅད་ལ་རེད་བ། རང་གི་ལུས་ཀྱི་ནང་དེ་ཐམས་ཅད་རྗེ་བཙུན་འཇམ་པའི་དབྱངས་ཀྱི་འོ་ད་དེ་ནས་ག་ད་གི་འདི་རེད་བ། ལུས་ནང་ལ་བདུད་རྩི་གི་རྡུལ་ཕྲ་རབ་གང་དེ་བ། བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་རྗེ་བཙུན་འཇམ་པའི་དབྱངས་སྐུ་ཡིན་པ་འོ་ད་དེ་ལ་མར་ཐིམ་ནས་རེད་བ། འོ་ད་དེ་ལ་མར་ཐིམ་ནས་ལུས་ཀྱི་ནང་གི་འཇམ་དབྱངས་ནང་ལ་ཐིམ་པས་ནི་ཁོག་པ་དེ་ཐམས་ཅད་པ་རང་གི་ཁོག་པ་ནང་ཐམས་ཅད་འོད་ཟེར་དང་འཇམ་དབྱངས་ཀྱི་སྐུ་གིས་ཡར་གང་བ་ཞིག་རྗེ་བཙུན་འཇམ་པའི་དབྱངས་སྐུ་གིས་ཡར་གང་བ་བསམ་ནས་རེད་བ། འོ་ད་གང་སོང་བསམ་ནས། མ་རིག་པའི་མུན་པ་དེ་ཐམས་ཅད་མར་བསལ་ནས། ཤེས་བྱ་ཐམས་ཅད་ལ་རེད་བ། འོ་ད་ཤེས་བྱ་ཐམས་ཅད་ལ་བློ་གྲོས་པ་ཐོགས་པ་མེད་པ་ཕར་རྒྱས་ནས་རེད་བ། འོ་ད་ཤེས་བྱ་དེ་ཐམས་ཅད་ལ་བློ་གྲོས་ཐོགས་པ་མེད་པ་རྒྱས་ནས། ད་སངས་རྒྱས་ཀྱི་གསུང་རབ་ཀྱི་རེད་བ། ད་རྒྱལ་བའི་གསུང་རབ་ཀྱི་དགོངས་དོན། གང་ལྟར་གཞན་ལ་ལྟོས་མི་དགོས་པར་རང་སྟོབས་ཀྱིས་ཕར་འབྱེད་ནུས་ཡག་གི་འོ་ད་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་གྱི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྒྱུད་ལ་ཡོད་དེ་གི་ཤེས་རབ་དེ་ནང་བཞིན་གྱི་ཨ་ནི་སོ་སོའི་རྒྱུད་ལ་ཤེས་རབ་རླབས་ཆེ་བ་དེ་ཐོབ་སོང་བསམ་ལ་བྱས་ནས་མོས་པ་བྱས་ནས་འོ་ད་དེ་འདྲ་བྱས་ནས་སྒོམ་བྱས། འོ་ད་ནི་དམིགས་བརྩེ་མ་འདོན་བྱས། འོ་ད་དམིགས་བརྩེ་མ་གི་སྒོ་ནས་གསོལ་འདེབས་བྱས་ནས་གསོལ་བ་འདེབས་པའི་གནས་སྐབས་སུ་ཨ་ནི་དམིགས་པ་དུ་བསམ་བློ་བཏང་བྱས། འོ་ད་དེ་ལ་ག་རེ་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་ཟེར་ལབ་ཡོད་རེད། ཤེས་རབ་ཆེ་བ། ཤེས་རབ་ཆེ་ལབ་དུས་ཙམ་པ་ལ་གང་ལྟར། གསུང་རབ་ཀྱི་དགོངས་དོན་དེ་ཐམས་ཅད་ལ་རང་སྟོབས་ཀྱིས་མར་འབྱེད་ཐུབ་ཡག་ཤེས་རབ། འོ་ད་དེ་ལ་ཤེས་རབ་ཆེ་བ་ཟེར་ལབ་ཡོད་ར། འོ་ད་དེ་ཐོབ་སོང་བསམ་བསམ་བྱས་བྱས་འོ་ད་ཚོགས་སུ་དམིགས་པ་བྱས་ནས་སྒོམ་དགོས་ཡོད་རེད། ད་དེ་ལ་ག་རེ་ཟེར་ན། སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་ཟེར་ལབ། འོ་ཡ། ད་ནི་གཉིས་པ་གསུང་གི་སྒོ་ནས་ཤེས་རབ་གསལ་བར་སྒྲུབ་པ་ཟེར། འོ་ཡ། ད་གསུང་གི་སྒོ་ནས་ཤེས་རབ་གསལ་བར་སྒྲུབ་པ་ཡིན་ན་ད་དེ་ལ་ཡང་མ་དག་པ་འཁྲུད་པ་དང་མི་ཤེས་པ་བསལ་བ་ཟེར། འོ་ད་དུ་སུ་གཉིས་ཡོང་གི་རེད། ད་ཤེས་རབ་སྒྲུབ་སྐོར་བདུན་ཁག་ལ་མ་དག་པ་འཁྲུད་པ་དང་མི་ཤེས་པ་བསལ་བ་ཟེར་དུ་སུ་གཉིས་གཉིས་བྱས་ན་རེད་བ། ད་མ་དག་པ་འཁྲུད་པ་ད་གིན་དང་གཅིག་པ་རེད། རེད་བ། ད་ཡང་བསྐྱར་ཚར་གཅིག་ཞུ་བྱས་ཡང་འདི་ཅིག་འོག་ལ་ཞུ་མི་དགོས་ཡིན་ར། འོ་ད་མ་དག་པ་འཁྲུད་པ་ལ་ད་རྗེ་ཡབ་སྲས་གསུམ་ལ་གསོལ་བ་བཏབ་བྱས་དམིགས་བརྩེ་མ་སྒོ་ནས་གསོལ་འདེབས་གསོལ་བ་བཏབ་ནས་ཨ་ནི་ག་རེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་འོད་དཀར་པོ། ཨ་ནི་སྦུ་གུ་ཡི་རྣམ་པ་ཅན་རེད་བ། འོ་མ་འོད་དེ་གས་འོད་དཀར་པོ་དེ་འདྲ་མ་ནང་ལོགས་སྟོང་པ་ཡིན་དེ་གས། འོ་ད་དེ་འདྲ་ཅིག་ཕ་བོ་ཅིག་མ། འོ་ད་དེ་ནི་ག་རེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་མར་ཟེར་དུས་སུ་འོད་དེ་མར་སླེབས་ནས་ཨ་ནི་འོད་ཀྱི་སྣེ་མོ་དེ་ལ་ཚུར་འོད་ཟེར་གསུམ་པོ་དེ་ཚུར་སྦུ་གུ་གཅིག་ཏུ་གྱུར་ནས་རེད་བ། རང་གི་སྤྱི་བོ་ཚངས་པའི་བུ་ག་ལ་མར་ཟུག་དེ་ནས་ཡབ་སྲས་གསུམ་གྱི་ཐུགས་ཀ་ནས་བདུད་རྩི་དཀར་པོ་གི་ཚོགས། འོ་ད་བདུད་རྩི་དཀར་པོ་གི་ཚོགས་པས་ཅིག་ཤ་ནར་མར་བྱུང་ནས་རེད་བ། འོ་ད་སྦུ་གུ་ནང་ལ་མར་གྱུར་ནས་རེད་བ། འོད་དཀར་པོ་དེ་སྦུ་གུ་ཡིན་པ། འོ་ད་དེ་ནང་ལ་མར་གྱུར་ནས་རང་གི་སྤྱི་བོ་ནས་རྐང་མཐིལ་གྱི་བར་དེ་ཐམས་ཅད་བདུད་རྩི་དཀར་པོ། འོ་ར་བདུད་རྩི། བདུད་རྩི་དང་འོད་ཟེར་དཀར་པོ་གིས་ཡར་གང་ནས་ཨ་ནི་རང་གི་རྒྱུད་ཀྱི་མི་ཤེས་པའི་རྨོངས་པའི་ཚོགས་དེ་ཐམས་ཅད་མུན་ཁུང་ནང་ལོགས་ཨ་ནི་སྒྲོན་མེ་སྤར་ནང་བཞིན་བྱས་ནས་རེད་བ། གར་སོང་ཆ་མེད་དུ་གྱུར་ནས་ཨ་ནི་རང་གི་ལུས་དེ་ཕར་ཤེལ་སྒོ་ཕྱེ་བ་ནང་བཞིན་བྱས་པ་དྭངས་ཤིང་། འོ་ད་ག་ད་ཅིག་གསལ་སིང་ངེ་གྱུར་སོང་བསམ་ལ་བྱས་པ་དེ་ལ་ནི་ག་རེ་མ་དག་པ་འཁྲུད་པ་ཟེར་ལབ་ན། ད་དེ་མ་དག་པ་འཁྲུད་པ་དེ་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་ཁག་ག་འདྲ་ཞིག་བསྐྱངས་པ་ཡིན་ལ་དེ་ཀྱི་སྔོན་ལ་སྔོན་དུ་འགྲོ་དགོས་རེད། མ་དག་པ་འཁྲུད་པ་དེ་རེད་བ། འོ་ད་དེ་བྱས་ན་ད་གཉིས་པ་མི་ཤེས་པ་བསལ་བ་ལ་ད་ར་གསུང་གི་སྒོ་ནས་ད་ག་ར་ཤེས་རབ་རེད་བ། གསལ་བ་སྒྲུབ་དུས་ཙམ་པ་ལ་ད་མི་ཤེས་པ་བསལ་བ་རེད་བ། འོ་ད་མི་ཤེས་པ་བསལ་བ་ཟེར་དུས་ད་དམིགས་བརྩེ་མ་འདོན་བྱས། དམིགས་བརྩེ་མ་འདོན་ནས་ཨ་ནི་གསོལ་འདེབས་བྱས་ནས་རེད་བ། ཨ་ནི་ག་རེ་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་ཨ་ནི་བདུད་རྩི་དམར་སེར་རེད་བ། བདུད་རྩི་དམར་སེར། ཨ་ནི་འོད་ཟེར་དེའང་དམར་སེར་དང་བཅས་པ། འོ་ད་དེ་འདྲ་གི་མར་རྒྱུན་བྱུང་ནས་དེ་ནས་ག་རེ། འོ་ཁྱད་པར་དེ་ཨ་ནི་བདུད་རྩི་གི་རྡུལ་ཕྲ་རབ་དང་བཅས། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལ་ཨ་ར་པ་ཙ་རོ། ཨ་ར་པ་ཙ་ན། ན་དེ་ཟེར་བ། འོ་ཨ་ར་པ་ཙ་ན་དང་ཨ་ནི་ག་རེ་དམིགས་བརྩེ་མ། འོ་ད་དམིགས་བརྩེ་མ་ཡི་ཡི་གེ། འོ་ད་ཡི་གེ་དེ་འདྲ་ཡིན་བསྡད་མཁན་རོ། འོ་ད་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལས་ཨ་ར་པ་ཙ་དང་དམིགས་བརྩེ་མ་གི་འོ་ནི་ག་རེ་འོ་ཡ་ཡི་གེ། འོ་ད་དེ་འདྲ་ཡིན་བསྡད་མཁན་གི། འོ་ད་དེ་འདྲ་དེ་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་ལུས་ཐམས་ཅད་ཡར་གང་ནས་རོ། ད་ འོད་ཟེར་དང་ཨ་ནི་ག་རེ་ཨ་ར་པ་ཙ་དང་དམིགས་བརྩེ་མ་ཡར་གང་ནས་རེད་བ། འོ་དམར་སེར་གྱིས་གང་། དེ་ནས་ག་རེ། ད་དེ་ནས་རང་གི་ལུས་ནང་ལོགས་ཨ་ར་པ་ཙ་དང་དམིགས་བརྩེ་མ་ཡར་གང་བསྡད་པ་དེ་ལས་མར་ཨ་ནི་འོད་ཟེར་འཕྲོས་བྱས། འོད་ཟེར་འཕྲོས་ནས་ཨ་ནི་ག་རེ། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་ཡང་ག་ཟེར་ན་གསུང་གི་བྱིན་རླབས་ཡིན་བསྡད་མཁན། འོ་གསུང་གི་བྱིན་རླབས་ཡིན་བསྡད་མཁན་རྣམ་པ་དེ་ལ་ཨ་ར་པ་ཙ་དང་ཨ་ནི་དམིགས་བརྩེ་མ་ཡི་གེ་དེ་འདྲ་དང་། ཨ་ནི་ག་ཡི་གེ་ཨཱ་ལི་དང་ཀཱ་ལི་ཟེར་བ་ལེགས་སྦྱར་གྱི་དབྱངས་16་དང་ཨ་ནི་ག་རེ་གསལ་བྱེད་36་ཡོད་རེད་བ། ཨཱ་ལི་དང་ཀཱ་ལི་གི་རྣམ་པ་དེ་ཐམས་ཅད་པ་མདོག་དེ་གསེར་གྱི་མདོག་གི་རྣམ་པ་དེ། གསེར་གྱི་མདོག་གི་རྣམ་པ་དེ་འདྲ་གི་ཚུར་སྤྱན་དྲངས། རེད་བ། ཡང་ག་ན་ཕྱོགས་བཅུ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་གསུང་གི་བྱིན་རླབས་ཡིན་བསྡད་མཁན། རྣམ་པ་དེ་ལ་ཨ་ར་པ་ཙ་དང་དམིགས་བརྩེ་མ་དང་ཡི་གེ་ཨཱ་ལི་དང་ཀཱ་ལི་གི་རྣམ་པ་དེ་འདྲ་ཚུར་སྤྱན་དྲངས་ནས་རེད་བ། སྤྱན་དྲངས་ནས་ནི། རང་གི་བ་སྤུའི་བུ་ག་ནས་མར་ཞུགས་བྱས། རང་གི་བ་སྤུའི་བུ་ག་ནས་ཞུགས་ནས། ལུས་ཀྱི་ནང་ད་གི་ལུས་ཀྱི་ནང་ན་ལ། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ཨ་ར་པ་ཙ་དང་དམིགས་བརྩེ་མ་ཡིན་པ་འོ་དེ་སོང་ལ་མར་ཐིམ་ནས། འོ་ལུས་ཀྱི་ནང་གི་ཡི་གེ་དེ་སོང་ལ་མར་ཐིམ་ནས། རང་གི་ཁོག་པ་དེ་ཐམས་ཅད་ཨ་ནི་ག་རེ། ཡི་གེ་ཨ་ར་པ་ཙ་དང་དམིགས་བརྩེ་མ་དེ་འདྲ་གི་ཡ། འོ། ཁོག་པ་དེ་ཐམས་ཅད་ཡི་གེ་དང་འོད་ཟེར་དང་བཅས་པ་དེ་འདྲ་གི་ཡར་གང་ནས། ཨ་ནི་ག་རེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཀུན་བྱང་གི་ཆོས་དེ་ཐམས་ཅད་ཀུན་ནས་ཉོན་མོངས་ཀྱི་ཆོས་དང་རྣམ་བྱང་གི་ཆོས་དེ་ཐམས་ཅད་ཀྱི་ཨ་ནི་ག་རེ་འོ་ཡ་ཀུན་བྱང་གི་ཆོས་རྣམས་ཀྱི་དོན། ཆ་ཤས་ཕྲ་ཞིང་ཕྲ་བ། འོ་ད་ཆ་ཤས་ཕྲ་ཞིང་ཕྲ་བ་ཚོ་ཨ་ནི་ག་རེ་མ་འདྲེས་པ་ཕར་འབྱེད་ནུས་ཡག་གི། ཨ་ནི་ག་རེ་འོ་ནི་འབྱེད་ནུས་པ་ལ་རྨོངས་པའི་མུན་པ་དེ་ཐམས་ཅད་སངས་ནས། འོ་ད་ནི་སངས་རྒྱས་ཀྱི་གསུང་རབ་ཀྱི་ཚིག་དོན་ཕྲ་ཞིང་ཕྲ་བ་རང་སངས་རྒྱས་ཀྱི་གསུང་གི་ཚིག་དོན་ཕྲ་ཞིང་ཕྲ་བ་དེ་ཚོ་ཐམས་ཅད་པ་དེ་ཀུ་ཤའི་རྩེ་མོ་ནང་བཞིན་པ་མ་འདྲེས་པ་སོ་སོ་བ་འབྱེད་ཐུབ་ཡག་གི་ཤེས་རབ་འོ་ད་གསལ་བ་དེ་ཐོབ་སོང་བསམ་བྱས་ནས་འོ་ད་འདུག་སེ་དམིགས་པ་དེ་སུ་གཙང་བཏང་བྱས་ཨ་ནི་དམིགས་བརྩེ་མ་འདོན་བྱས་ནས་འོ་རང་དམིགས་བརྩེ་མ་འདོན་པའི་རིང་དེ་ལ་འོ་ད་འདུག་སེ་དམིགས་པ་གཙང་བཏང་བྱས་འོ་ད་དེ་ལ་ནི་ག་རེ་གསུང་གི་སྒོ་ནས་ཤེས་རབ་གསལ་བ་སྒྲུབ་པ་ཟེར་ན་རེད་བ། ཤེས་རབ་གསལ་ལ་དེ་ཙམ་པ་ལས། སངས་རྒྱས་ཀྱི་གསུང་རབ་ཀྱི་ཚིག་དོན་ཕྲ་ཞིང་ཕྲ་བ་ཚོ་གང་ག་ཀུ་ཤའི་རྩེ་མོ་ནང་བཞིན་ཕར་མ་འདྲེས་པ། ཕར་དབྱེ་བ་གསལ་པོ་འབྱེད་ཐུབ་པ། འོ་ད་དེ་འདྲ་དེ་ལ་ཨ་ནི་ཤེས་རབ་གསལ་བ་ཟེར་ལབ་ཡོད་རེད། འོ་ད་དེ་ཐོབ་སོང་བསམ་གི་དམིགས་པ་བྱེད་དགོས་པ་རེད། འོ་ད་དེ་འདྲ་དགོངས་པ་དེ་ལ་གསུང་གི་སྒོ་ནས་ཤེས་རབ་གསལ་བ་སྒྲུབ་པ་ཟེར། འོ་ཡ། ད་ནི་ག་རེ་གསུམ་པ། ས་བོན་གྱི་སྒོ་ནས་ཤེས་རབ་མྱུར་བར་སྒྲུབ་པ་ཟེར་རེད་བ། འོ་ད་ས་བོན་གྱི་སྒོ་ནས་ཤེས་རབ་མྱུར་བར་སྒྲུབ་པ་དེ་ལ་ཡང་མ་དག་པ་འཁྲུད་པ་དང་མི་ཤེས་པ་བསལ་གཉིས་བྱས། ད་མ་དག་པ་འཁྲུད་པ་ད་གིན་གོང་ལ་ཞུས་པ་དང་གཅིག་པ་རེད། ད་མི་ཤེས་པ་བསལ་བ་དེ་ལ་ཨ་ནི་ག་རེ་ད་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱས་ཟེར་བ། སྔ་མ་ནང་བཞིན་གསོལ་བ་བཏབ་བྱས། གསོལ་བ་བཏབ་ནས་ཨ་ནི་ག་རེ་བདུད་རྩི་འོད་ཟེར། འོ་ད་ནི་ག་རེ་བདུད་རྩི་འོད་ཟེར་དམར་སེར་བྱས་ཨ་ནི་ག་རེ་དུས་སུ་མར་རྒྱུན་བྱུང་ནས་རེད་བ། ད་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་མར་རེད་བ། ནི་ག་རེ་འོད་ཟེར་དམར་སེར་སྦུ་གུ་ཡོད་བསྡད་མཁན་ཨ་ནི་ག་དེ་བརྒྱུད་ནས་མར་བདུད་རྩི་དམར་སེར། འོ་ད་དུས་སུ་མར་རྒྱུན་བབས་ནས་ཨ་ནི་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས་ནས། ཨ་ནི་ཁྱད་པར་དུ་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལས་ཡི་གེ་དྷཱུ་ཡིག་དང་། ཨ་ནི་ཧྲཱིཿ་ཡིག་དང་ཧཱུྃ་ཡིག་རེད་བ། འོ་ཡ། དྷཱུ་དང་ཧྲཱིཿ་དང་ཧཱུྃ་ཡིག་འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ད་རྡུལ་ཕྲ་རབ་ཡིན་བསྡད་མཁན་རེད་བ། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ཡི་གེ་དྷཱུ་ཡིག་ཧྲཱིཿ་ཧཱུྃ་ཡིག་འོ་ད་ལྟ་བུ་གི་ཨ་ནི་ག་རེ་བདུད་རྩི་རྡུལ་ཕྲ་རབ་ཡིན་བསྡད་མཁན། འོ་ད་དེ་མར་རང་གི་སྤྱི་བོ་མར་ཞུགས་ནས་ཨ་ནི་ལུས་ཐམས་ཅད་ཡར་གང་བྱས། ལུས་ཐམས་ཅད་ཡར་གང་ནས་ཨ་ནི་དེ་སོང་ལ་ཕར་ཡང་འོད་ཟེར་འཕྲོས་བྱས། སྔ་མ་ནང་བཞིན་འོད་ཟེར་འཕྲོས། ཕྱོགས་བཅུ་ཡི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་མྱུར་བའི་ཤེས་རབ་དེ་རེད་བ། འོ་ད་མྱུར་བའི་ཤེས་རབ། ཡི་གེ་དྷཱུ་ཡིག་ལ་སོགས་པ་འོ་ད་དྷཱུ་ཡིག་དང་ཧྲཱིཿ་ཡིག་དང་ཧཱུྃ་ཡིག་གི་རྣམ་པ་དེ་འདྲ་གི་ཚུར་སྤྱན་དྲངས་ནས་རེད་བ། འོ་ད་སྤྱན་དྲངས་ནས་དེ་ནས་ག་རེ་རང་གི་བ་སྤུའི་བུ་ག་ཐམས་ཅད་ནས་མར་དུ་ཚུར་ཞུགས་ནས་རེད་བ། འོ་བ་སྤུའི་བུ་ག་ཐམས་ཅད་ནས་ཚུར་ཞུགས་ནས་ད་ད་གིན་སོ་སོ་ཁོག་པ་ནང་ལོགས་ཨ་ནི་ག་རེ་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ཡི་གེ་དྷཱུ་ཡིག་དང་ཧྲཱིཿ་ཡིག་དང་ཧཱུྃ་ཡིག་ཡིན་པ་འོ་དེ་སོང་ལ་མར་ཐིམ་ནས་རེད་བ། འོ་དེར་མར་ཐིམ་ནས་ཨ་ནི་ཁོག་པའི་ནང་སོ་སོ་ཁོག་པ་ནང་ཐམས་ཅད་ལ་ཡིག་འབྲུ་དྷཱུ་ཡིག་དང་ཨ་ནི་ག་རེ་ཧྲཱིཿ་ཡིག་དང་ཧཱུྃ་ཡིག་གིས་ཡར་གང་ནས་རེད་བ། འོ་ཡ། ཧཱུྃ་ཡིག་གིས་ཡར་གང་ནས་ཨ་ནི་ག་རེ། དེ་ནས་རང་གི་རྒྱུད་ཀྱི་མ་རྟོགས་པ་དང་ལོག་རྟོག་དང་ཐེ་ཚོམ། འོ་ད་ཐེ་ཚོམ་ལ་སོགས་པ་དེ་ཐམས་ཅད་མི་ཤེས་པའི་རྨོངས་པའི་མུན་པ་དེ་ཐམས་ཅད་མར་སངས་ཏེ་དག་རེད་བ། སངས་ཏེ་དག་ནས་ཨ་ནི་རྒྱལ་བའི་གསུང་རབ་ཀྱི་དགོངས་དོན་ཕར་མྱུར་དུ་རྟོགས་ནུས་པའི་ཤེས་རབ་མྱུར་བ་ཟེར། ད་ཤེས་རབ་མྱུར་བ་ལ་དེ་ཙམ་པ་ལས་ཁོ་ལ་ཕར་ཅིག་རྒྱལ་བའི་གསུང་རབ་ཡིན་ན་འདྲ་ག་རེ་ན་ཁོ་ལ་ཕར་བློ་ཁ་ཕྱོགས་པ་ཙམ་གྱིས་ལམ་སང་ཕར་དོན་དག་ཁོང་དུ་ཆུད་ཐུབ་ཡག་གི། འོ་ད་དེ་འདྲ་ཅིག་ལ་ཤེས་རབ་མྱུར་བ་ཟེར་ལབ་ཡོད་རེད། འོ་དེ་ཇི་ལྟར་མྱུར་བའི་ཤེས་རབ་དེ་ཐོབ་སོང་བསམ་བྱས་ནས་འོ་ད་དུ་བསམ་བློ་གཏོང་དེ་དེ་ལ་ནི་ག་རེ། འོ་ཡ། ས་བོན་གྱི་སྒོ་ནས་ཤེས་རབ་མྱུར་བར་སྒྲུབ་པ་ཟེར་ལབ་ན་འོ་ད་དུ་ཞུ་གི་ཡོད་རེད། འོ་ཡ། ད་ཇི་ལྟར་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ། གསུང་གི་སྒོ་ནས་ཤེས་རབ་གསལ་བ། ས་བོན་གྱི་སྒོ་ནས་ཤེས་རབ་སྨྱོ་བ་ཟེར། སྤྱིར་བཏང་འགྲོ་སྟངས་དང་འདྲ་པོ་ཅིག་འདུག་འདྲ་པོ་ར་ཡི་རེད། དེ་ཡིན་ན་ནང་གསེས་ཀྱི་ཁྱད་པར་དེ་འདུག་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་དེ་ཙམ་ལས། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་རྗེ་བཙུན་འཇམ་དབྱངས་ཀྱི་རོ། འཇམ་པའི་དབྱངས་སྐུ་ཡིན་བསྡད་མཁན་རོ། ད་དེ་ལ་ཕར་འོད་ཟེར་འཕྲོས་ནས་ཨ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་ཨ་ནི་ག་རེ། མཁྱེན་རབ་ཡིན་བསྡད་མཁན་ཨ་ནི་ག་རྣམ་པ་དེ་ལ་རྗེ་བཙུན་འཇམ་པའི་དབྱངས་སྐུ་ཁྱད་ཆོས་དཔག་ཏུ་མེད་པ་ཚུར་སྤྱན་དྲངས་ནས་རོ། འོ་ད་དེ་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་དེ་ཟེར་རེད་འདུག་གསུང་གི་སྒོ་ནས་ཤེས་རབ་གསལ་བ་སྒྲུབ་འོང་དུས་ཙམ་པ་ལས། བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་ཨ་ར་པ་ཙ་དང་། དེ་ནི་དམིགས་བརྩེ་མ། འོ་ད་དེ་འདྲ་གི་ཡིན་བསྡད་མཁན། ད་དེ་ལ་ཕར་འོད་ཟེར་འཕྲོས་ནས་ཨ་ནི་ག་རེ། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་ཨ་ནི་ག་རེ། འོ་ཡ་དེ་ནི་ག་རེ། དེ་གསུང་གི་བྱིན་རླབས་རོ། གསུང་གི་བྱིན་རླབས་ཡིན་བསྡད་མཁན་རྣམ་པ་དེ་ལ་ཨ་ར་པ་ཙ་དང་དམིགས་བརྩེ་མ་དང་ཡི་གེ་ཨཱ་ལི་དང་ཀཱ་ལི། འོ་ད་དེ་འདྲ་ཚུར་སྤྱན་དྲངས་ནས་ཨ་ནི་མར་ཐོན་ཡ་དེ་རེད་འདུག་ད་ས་བོན་གྱི་སྒོ་ནས་ཤེས་རབ་སྨྱོ་བ་སྒྲུབ་འོང་དུས་ཙམ་པ་ལས། དེ་ནི་ག་རེ། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལས་ཨ་ནི་ག་ས་བོན་དྷཱུ་ཡིག་དང་ཧྲཱིཿ་ཡིག་དང་ཧཱུྃ་ཡིག་འོ་ད་དེ་འདྲ་གི་རྡུལ་ཕྲ་རབ་ཡིན་བསྡད་མཁན། ད་དེ་ལ་ཕར་འོད་ཟེར་འཕྲོས་ཨ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་ཡིན་ཡ་དེ་སྨྱོ་བའི་ཤེས་རབ་ཡིན་བསྡད་མཁན། འོ་ད་རྣམ་པ་དེ་ལ་ཨ་ནི་ཡི་གེ་དྷཱུ་ཡིག་དང་ཧྲཱིཿ་ཡིག་དང་ཧཱུྃ་ཡིག་གི་རྣམ་པར་ཚུར་སྤྱན་དྲངས་བྱས་རོ། འོ་དེ་ནས་མར་སོ་སོར་མར་ཐིམ་སྟེ་རོ། འོ་དེ་བྱས་ཏེ་གང་ལྟར། སྐུ་ཡི་སྒོ་ནས་ཤེས་རབ་ཆེ་བ། ཨ་ནི་ག་རེ་གསུང་གི་སྒོ་ནས་ཤེས་རབ་སྨྱོ་བ། ས་བོན་གྱི་སྒོ་ནས་ཨ་ནི་ག་རེ་ཤེས་རབ་ཟབ་པ་ཟེར་དུས་ཙམ་པ་ལ་ཁོ་སྤྱིར་བཏང་གི་འགྲོ་སྟངས་གཅིག་པ་ཡིན་པ་ལ་ནང་གསེས་ཀྱི་ཏོག་ཙམ་ཁྱད་པར་འདུག་བ། གང་ལྟར་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་དེ་བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་སྐུ་རྗེ་བཙུན་འཇམ་པའི་དབྱངས་སྐུ་ཡི་རྣམ་པ། གསུང་གི་སྒོ་ནས་ཤེས་རབ་ཨ་ནི་ག་རེ་ཤེས་རབ་ཆེ་བ་གསལ་བ་རེད་བ། འོ་ད། ཤེས་རབ་གསལ་བ་དེ་སྒྲུབ་འོང་དུས་ཙམ་པ་ལ། ཨ་ནི་བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་ལ་དམིགས་བརྩེ་མ་དང་དེ་ནི་ག་རེ་ཨ་ར་པ་ཙ། འོ་དེ་གའི་ཨཱ་ལི་དང་ཀཱ་ལི་གི་རྣམ་པ། ཨ་ནི་ས་བོན་གྱི་སྒོ་ནས་ཨ་ནི་ག་རེ་ཤེས་རབ་སྨྱོ་བ་དེ་སྒྲུབ་འོང་དུས་ཙམ་པ་ལ། ཨ་ནི་བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་ལ་དྷཱུ་ཡིག་དང་ཧྲཱིཿ་ཡིག་དང་ཧཱུྃ་ཡིག་གི་རྣམ་པ། འོ་ད་དེ་བྱས་པ་ཡིན་འདུག་འོ་ད་དེ་ངེས་དགོས་རེད། གཞན་འགྲོ་སྟངས་གཅིག་པ་རེད་ཟེར། ཨ་ཡ། ད་གནད་འགག་བཞི་པ་དེ་ལ། ཕྱག་མཚན་གྱི་སྒོ་ནས་ཤེས་རབ་ཟབ་པར་སྒྲུབ་པ་ཟེར་བ། འོ་ད་ཕྱག་མཚན་གྱི་སྒོ་ནས་ཤེས་རབ་ཟབ་པར་སྒྲུབ་འོང་དུས་ཙམ་པ་ལས། ད་ནི་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱས། འོ་ད་གསོལ་བ། ད་དེ་ལ་ཡང་ཨ་ནི་མ་དག་པ་འཁྲུལ་པ་དང་མི་ཤེས་པ་བསལ་ཟེར་བ། ད་མ་དག་པ་འཁྲུལ་པ་སྔོན་ལ་འགྲོ་དགོས་པ་བྱས། ད་ནི་མི་ཤེས་པ་བསལ་བ་དེ་ལ་ཨ་ནི་ག་རེ། འོ་ད་སྔ་མ་ནང་བཞིན་གསོལ་བ་བཏབ་ནས་ཨ་ནི་ག་རེ་བདུད་རྩི་དམར་སེར་འོད་ཟེར་དང་བཅས་པ་འདུག་ཟེར་ནི་ག་རེ། འོ་ད་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས་ནས། དེ་ནས་ག་རེ། འོ་ཡ་དེ་ནས་ག་རེ། བདུད་རྩི་དམར་སེར་གྱིས་ད་གང་ལྟར་གཟུགས་པོ་ཡོངས་རྫོགས་གང་དེ་གི་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལ་རོ། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལ་ཤེས་རབ་ཀྱི་རལ་གྲི་དང་ཤེར་ཕྱིན་གྱི་གླེགས་བམ་རེད་ཟེར་གོ། འོ་ཤེས་རབ་ཀྱི་རལ་གྲི་དང་ཤེར་ཕྱིན་གྱི་གླེགས་བམ་གི་འོ་ད་དེ་འདྲ་གི་ཨ་ནི་ག་ད་ཡིན་དེ་མཁན་གི་འོ་ད་དེ་འདྲ་རྡུལ་ཕྲ་རབ་ལྟ་བུ་ཆུང་ཆུང་དེ་འདྲ་འོ་ད་སོ་སོ་གི་གཟུགས་པོ་དེ་སྟོང་པ་ཆུ་ནི་མེད་པ་བར་མཚམས་མེད་པ་ཡང་གང་བྱས། འོ་ད་གང་ནས་ད་དེ་ལས་ཕར་འོད་ཟེར་འཕྲོས། སྔ་མ་ནང་གི་འོད་ཟེར་འཕྲོས་བྱས། ཨ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་འོ་ཡ། དེ་ཟབ་པའི་ཤེས་རབ་ཡིན་དེ་མཁན། ཡང་དེ་ཟབ་པའི་ཤེས་རབ་ཡིན་དེ་མཁན། ཨ་ནི་ག་རེ་དེ་རྣམ་པ་དེ་ལ་ཕྱག་མཚན་རོ། གང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་མཚན་གླེགས་བམ་དང་རོ། ཤེར་ཕྱིན་གྱི་གླེགས་བམ་དང་རལ་གྲི་གི་རྣམ་པ་ལ་འོ་ད་དེ་འདྲ་གང་ལ་ཚུར་སྤྱན་དྲངས་བྱས་རོ། ནམ་མཁའི་ཁམས་གང་བ་ནང་བཞིན་ཚུར་སྤྱན་དྲངས་བྱས། འོ་ད་སྤྱན་དྲངས་ན་རང་གི་བ་སྤུའི་བུ་ག་ཐམས་ཅད་ནས་མར་དུ་ཐོན་བྱས་ནས་ཨ་ནི་རང་གི་ཁོག་པ་ན་ཡོད་དེ་མཁན་གྱི་རོ། འོ་ད་གི་བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་ལས་ཨ་ནི་ག་འདི་ཡིན་པ། གླེགས་བམ་དང་རལ་གྲི་ཡིན་པ། འོ་ད་དེ་ལ་མར་ཐིམ་ནས་རོ། འོ་ད་ཀྱི་ཁོག་པ་དེ་ཐམས་ཅད་འོད་ཟེར་དང་ཕྱག་མཚན་གླེགས་བམ་དང་རལ་གྲི་ཡིས་གང་བ་དེ་ལ་མར་ཐིམ་ནས་དེ་ནས་ག་རེ། རྒྱལ་བའི་གསུང་རབ་ཀྱི་ཚིག་དོན་རོ། རྒྱལ་བའི་གསུང་རབ་ཀྱི་ཚིག་དོན་འོ་ད་ཇི་བཞིན་དུ་མཇལ་བ་ལ་ཨ་ནི་ག་རེ་ཅིག་རྟོག་པ་མེད་པའི་ཨ་ནི་ག་རེ་མི་ཤེས་པའི་རྨོངས་པ་དེ་ཐམས་ཅད་གང་དག་ཅིག་སེལ་ནས་རོ། མར་བསལ་ནས་ཨ་ནི་ག་རེ། འོ་ད་ཚིག་དོན་རྒྱལ་བའི་གསུང་རབ་ཀྱི་ཚིག་དོན་རེ་རེ་ལ་ཡང་རིག་པ་བརྒྱ་ཕྲག་པ་འཇུག་ནུས་ཡག་གི་འོ་ད་ནི་ག་རྟོག་པ་མེད་པའི་ཤེས་རབ་ཟབ་པ་དེ་ཐོབ་སོང་བསམ་ན་རོ། འོ་ད་རྟོག་པ་མེད་པའི་ཤེས་རབ་དེ་ཟབ་པ་ཐོབ་སོང་བསམ་བསམ་བྱས་ན་འོ་ད་དེ་དེ་འདྲ་བྱས་ནས་ཨ་ནི་ག་རེ་སྒོམ་དེ་ཨ་ད་ལ་ཨ་ནི་ག་རེ། འོ་ཡ་ཕྱག་མཚན་གྱི་སྒོ་ནས་ཤེས་རབ་ཟབ་པར་སྒྲུབ་པ་ཟེར། ད་ཤེས་རབ་ཟབ་ལབ་དུས་ཙམ་པ་ལས་གང་ལྟར་ཚིག་དོན་རེ་རེ་ལ་ཡང་རིག་པ་བརྒྱ་ཕྲག་མང་པོ་ཡི་སྒོ་ནས་ཕར་གང་ལྟར་གཅིག་རྒྱུ་མཚན་གཅིག་གཅིག་ཙམ་མ་ཡིན་པར་རྒྱུ་མཚན་དེ་གའི་རྒྱུ་མཚན། རྒྱུ་མཚན་དེ་ལ་ཡང་རྒྱུ་མཚན་ཡང་བཤད་པ། རྒྱུ་མཚན་དེ་རྒྱུ་མཚན་རྒྱུ་མཚན་རིག་པ་བརྒྱ་ཕྲག་མང་པོ་ཡི་སྒོ་ནས་ཕར་ག་ཚད་པ་ཅིག་ཕར་དེད་པ་ཡིན་ན་དེ་ཐོབ་ཡག་གི་རོ། འོ་ད་དེ་འདྲ་གི་ཤེས་རབ་དེ་ལ་ཤེས་རབ་ཟབ་པ་ཟེར་ལབ་ཡོད་རོ། འོ་ད་དེ་འདྲ་གི་ཤེས་རབ་ཟབ་པ་དེ་ཐོབ་སོང་བསམ་བསམ་བྱས་ནས་འོ་ད་དུ་སུ་དགོངས་ཀྱི་རེད། འོ་ཡ། ད་གནད་འགག་ལྔ་པ་དེ་ལ། རོ། གླེགས་བམ་གྱི་སྒོ་ནས་ འཆད་པའི་ཤེས་རབ་སྒྲུབ་པ་ཟེར་ན་རེད་བ། འོ་ད་ཤེས་རབ་སྒྲུབ་ཁོག་དམིགས་པ་བདུན་ནང་ལྔ་པ་དེ་གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ་སྒྲུབ་པ། ད་དེ་ལ་ཡང་མ་དག་པ་འཁྲུལ་པ་དང་མི་ཤེས་པ་བསལ་བ་གཉིས་བཤད། ད་མ་དག་པ་འཁྲུལ་པ་དེ་སྔ་མ་དང་གཅིག་པ་བཤད། ད་མི་ཤེས་པ་བསལ་བ་དེ་ལ་ནི། ད་སྔ་མ་ནང་བཞིན་གྱི་ཨ་ནི་ག་དུ་གསོལ་བ་བཏབ་བཤད་རེད་བ། འོ་ད་གསོལ་འདེབས་བཤད། དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བཤད། གསོལ་བ་བཏབ་ནས་ཨ་ནི་ག་བདུད་རྩི་འོད་ཟེར། འོ་ད་ནི་དམར་སེར་གྱི་བར་དུ་སུ་མ་རྒྱུན་བྱུང་ནས་རེད་བ། འོ་ད་ཚངས་པའི་བུ་ག་ནས་མར་བྱུང་ནས། དེ་ནི་ག་ལུས་ནང་ཐམས་ཅད་གང་། ད་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད། དེ་ནི་ག་རེ་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ཨ་ནི་ག་རེ། ད་གང་ལྟར་གཞུང་ར་ག་རེ་འཆད་དགོས་ཡོད་ན་རེད་བ། འཆད་རྒྱུ་གི་གླེགས་བམ་རེད་བ། འཆད་རྒྱུ་གི་གླེགས་བམ་གི་ཨ་ནི་ག་རེ་འོ་ད་རྡུལ་ཕྲ་རབ་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་གཞུང་ག་རེ་འཆད་དགོས་ན་མ་གང་འཆད་ཡག་གི་རེད་བ། འཆད་རྒྱུ་གི་གླེགས་བམ་འོ་ད་དེ་འདྲ་གི་གང་ལྟར་ཡིན་བསྡད་མཁན་རེད་བ། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་རེད་བ། འོ་ད་འཆད་རྒྱུ་ཡི་གླེགས་བམ་གི་རྡུལ་ཕྲ་རབ་ལྟ་བུའི་རྣམ་པ་ཡིན་བསྡད་མཁན། འོ་ད་དེ་ཨ་ནི་ག་རེ་སོ་སོ་གང་ལྟར་གྱི་ལུས་ནང་ཐམས་ཅད་ཡར་གང་ནས་ད་དེ་ལས་ཕར་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་དེ་གང་ལྟར་འོ་ད་དེ་ཐམས་ཅད་ལ་ཕར་ཕོག་ནས་དེ་ཐམས་ཅད་ཀྱི་ནི་ག་རེ། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཨ་ནི་ག་རེ། འོ་ད་ཐུགས་རྒྱུད་ཀྱི་ཨ་ནི་ག་རེ་འཆད་པའི་ཤེས་རབ་ཡིན་པ་ལ་ཨ་ནི་ག་རེ་འོ་ད་འཆད་པ་ལ་ཕར་མངའ་བརྙེས་བསྡད་མཁན་གྱི་པཎྜི་ཏ་ནི་ག་རེ་འོ་ཡ། འཕགས་པ་ཐོགས་མེད་དང་ཨ་ནི་ག་རེ། སློབ་དཔོན་དབྱིག་གཉེན་ལ་སོགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་འོ་ད་དེ་ནང་བཞིན་གྱི་ཨ་ནི་ག་རེ་འཆད་པའི་ཤེས་རབ། འོ་ད་ཤེས་རབ་ཡིན་བསྡད་མཁན། ཨ་ནི་ག་རེ། གང་འཆད་རྒྱུ་གི་གླེགས་བམ་གྱི་རྣམ་པ་ཚུར་སྤྱན་དྲངས། ཡང་གང་ག་ཟེར་ན། གང་ལྟར་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་འཆད་པའི་ཤེས་རབ་ཡིན་བསྡད་མཁན་དེ། ཚུར་རྣམ་པ་དེ་ལ་ཨ་ནི་ག་རེ་གང་གཞུང་ག་རེ་འཆད་དགོས་ན་འཆད་རྒྱུ་གི་གླེགས་བམ་གྱི་རྣམ་པ་ཡིན་བསྡད་མཁན། འོ་ད་དེ་འདྲ་ཚུར་སྤྱན་དྲངས། དཔག་ཏུ་མེད་པ་དེ་འདྲ་ཚུར་སྤྱན་དྲངས། རང་གི་བ་སྤུའི་བུ་ག་ནས་མར་དུ་ཐིམ་ནས་ཨ་ནི་ག་རང་གི་ད་གའི་ཁོག་པ་ནང་ལོགས་ཀྱི་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ཨ་ནི་གང་འཆད་རྒྱུ་གི་གླེགས་བམ་ཡིན་པ། འོ་ད་དེ་ལ་མར་ཐིམ་ནས་ཨ་ནི་ག་རེ་འོ་ཡ། དེ་ནས་ག་རེ། དེ་ལ་མར་ཐིམ་ནས་ཨ་ནི་ག་གསུང་རབ་ཀྱི་ཚིག་དོན་ལ་རེད་བ། ད་རྒྱལ་བའི་གསུང་རབ་ཀྱི་ཚིག་དོན་ལ་ཨ་ནི་ག་རེ་འོ་ད་རྨོངས་པའི་མུན་པ་ཐམས་ཅད་རེད་བ། སངས་ཏེ་དག་འོ་ད། དག་ནས་ཨ་ནི་ག་རེ། གང་ལྟར་གསུང་རབ་ཀྱི་དོན་དེ་ཕྱིན་ཅི་མ་ལོག་པ་གཞན་ལ་ཕར་འཆད་ཐུབ་ཡག་གི་འོ་ནི་ག་རེ་འོ་ད་ཤེས་རབ་དེ་ཐོབ་སོང་བསམ་བྱས་ནས་འོ་ད་དུ་བྱས་ནས་དགོངས་ཏེ་དེ་ལ་ཨ་ནི་ག་རེ་འོ་ཡ་གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ་སྒྲུབ་པ་ཟེར་ལབ་ན་རེད་བ། འོ་ད་འཆད་པའི་ཤེས་རབ་སྒྲུབ་ཟེར་ལབ་དུས་ཙམ་པ་ལ་འཆད་པའི་ཤེས་རབ་ལབ་དུས་ཙམ་པ་ལ་ད་གང་ལྟར་རྒྱལ་བའི་གསུང་རབ་ཀྱི་དགོངས་དོན་ག་འདྲ་ཅིག་མ་དེ་ཕྱིན་ཅི་མ་ལོག་པ་གཞན་ལ་ཕར་འཆད་ཐུབ་ཡག་གི་རེད་བ། འོ་ད་དེ་འདྲ་གི་ཤེས་རབ་དེ་ལ་ཨ་ནི་ག་རེ། འོ་ད་དེ་ནི་ག་འཆད་པའི་ཤེས་རབ་ཟེར། འོ་ད་དེ་འདྲ་གི་ཤེས་རབ་དེ་ཐོབ་སོང་བསམ་བསམ་བྱས་ནས་འོ་ད་དགོངས་ཏེ་དེ་ལ་གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ་སྒྲུབ་པ་ཟེར་ལབ་ན་རེད་བ། འོ་ད་འཆད་པའི་ཤེས་རབ་སྒྲུབ་དུས་ཙམ་པ་ལ་གང་ཨ་ནི་ག་རེ་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་གང་འཆད་རྒྱུ་གི་ནི་ག་རེ་འོ་ད་ནི་ག་གླེགས་བམ་འོ་དེ་ཚང་གཏོང་དགོས་ཡོད་རེད་ཟེར་བ། དཔེར་ན་ལམ་རིམ་ར་ཅིག་འཆད་ཉན་བྱེད་ཀྱི་ཡོད་ན་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལམ་རིམ་གྱི་རོ་བྱང་ཆུབ་ལམ་རིམ་གྱི་ཨ་ནི་ག་རེ་ཡིན་བསྡད་མཁན། ད་ནི་ག་རེ་གཞུང་ཆེན་མོ་ཤེར་ཕྱིན་ར་ཅིག་ལྟ་བུ་ཅིག་འཆད་ཀྱི་ཡོད་ན་འོ་ད་བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་ཨ་ནི་ཤེར་ཕྱིན་གྱི་ཨ་ནི་ག་རེ་འོ་ད་ཤེར་ཕྱིན་གྱི་ཡིན་བསྡད་མཁན་རོ། འོ་ད་དེ་འདྲ་དགོངས་པ་བཞེས་དགོས་ཡོད་རེད། འོ་ཡ། ད་དེ་ནས་དྲུག་པ་དེ་ལ་རལ་གྲིའི་འཁོར་ལོའི་སྒོ་ནས་རོ། འོ་ད་རལ་གྲིའི་འཁོར་ལོའི་སྒོ་ནས་རྩོད་པའི་ཤེས་རབ་སྒྲུབ་པ་ཟེར་ན་འོ་ད་དེ་རེད། ད་དེ་ལ་ཡང་མ་དག་པ་འཁྲུལ་པ་དང་མི་ཤེས་པ་བསལ་དུ་གཉིས་བཤད། ད་མ་དག་པ་འཁྲུལ་པ་དེ་སྔ་མ་ནང་བཞིན་གཅིག་པ་བཤད། ཡང་བཤད་ཞིབ་མོ་ག་བཤད། ད་མི་ཤེས་པ་བསལ་དེ་ལ། འོ་ད་དེ་སྔ་མ་ནང་བཞིན་དུ་གསོལ་བ་བཏབ་བྱས། འོ་ད་གསོལ་བ་བཏབ་ནས་ཨ་ནི་ག་རེ། འོ་ད་བདུད་རྩི་དམར་སེར་དང་ཨ་ནི་ག་རེ་བདུད་རྩི་དམར་སེར་འོད་དང་བཅས་པ་དུ་སུ་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས་ནས་རོ། དེ་ནས་ག་རེ། འོ་ད་དེ། ཁྱད་པར་དུ་ཨ་ནི་བདུད་རྩི་གི་རྡུལ་ཕྲ་རབ་ཏུ་སོང་། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལ་རལ་གྲིའི་འཁོར་ལོ། འོ་ད་རལ་གྲིའི་འཁོར་ལོ་འོ་ད་དེ་གི་ཨ་ནི་ག་རེ་ཡིན་བསྡད་མཁན། ད་རལ་གྲིའི་འཁོར་ལོ་ལབ་དུས་ཙམ་པ་ད་ནི་རལ་གྲིའི་འཁོར་ལོ་དེ་རྩིབས་དྲུག་པ་ཞིག་རེད་འདུག་འདུག་ཟེར། གཅིག་ལ་ཡ་རལ་གྲི་རལ་གྲི་གཅིག་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་ནས་བསྣམས་བསྡད་མཁན་གྱི་ཕྱག་གཡས་པ་ནས་བསྣམས་བསྡད་མཁན་རལ་གྲི་གཅིག་བ་འོ་ད་དེ་འདྲའི་ནང་ཡིན་གྱི་རེད་བ། གཅིག་ལ་ཡ་གཅིག་མ་ལ་ཡ་རལ་གྲི་གཅིག་ཡ་ལངས་བསྡད་མཁན་བྱས། ཨ་ནི་ག་རེ། རལ་གྲི་དེ་ཚུར་ལག་པ་ཟིན་ས་ཡོད་ར་འོ་ཡོད་བ་དང་དེ་གི་མཚམས་དེ་ནས་མ་ཨ་ནི་རལ་གྲི་འཁོར་ལོ་དྲུག་བར་དུ་བསྐོར་བསྡད་མཁན། ར། སྐོར་ར་དུ་དྲུག་རལ་གྲི་འཁོར་ལོ་དེ་དྲུག་དུ་བ་རྩིབས་དྲུག་བྱས་ར་བ་འོ་ད་དེ་བྱས་འོ་ད་དེ་འདྲ་ཡིན་བསྡད་མཁན། རལ་གྲི་དེ་ཐམས་ཅད་སོ་གཉིས་ཡོད་བསྡད་མཁན། རྗེ་བཙུན་འཇམ་པའི་དབྱངས་ཀྱི་ཕྱག་མཚན་གྱི་རལ་གྲི་ཡོད་འོ་ད་ནང་བཞིན་སོ་གཉིས་ཡོད་བསྡད་མཁན་འོ་ད་དེ་འདྲ་རྐྱང་རྐྱང་ཡིན་བསྡད་མཁན། འོ་ད། མི་དགེ་ལ་ར་བ། ལྟེ་བའི་རྩིབས་ཀྱི་ཡུ་བའི་མཚམས་སུ་ཟླ་གདན་ལ་ཟེར་ད། རལ་གྲི་དཀྱིལ་མ་རྒྱག་ར་བ་དཀྱིལ་མ་ཡར་ལངས་ཏེ་རྒྱག་བའོ། དཀྱིལ་མ་ཡར་ལངས་ཏེ་དེ་གི་དཀྱིལ་མ་དེ་ར་ལས་ཨ་ནི་ག་རེ། ཟླ་བའི་གདན་གྱིས་བྱས་རེད་བ། ཟླ་གདན་གྱིས་བྱས། ཟླ་གདན་དེ་ཡི་སྟེང་དུ་ལ་ཡི་གེ་བསྡུས་ཡིག་ཅིག་རེད་བ། ཡི་གེ་བསྡུས་ཡིག་ཅིག་ཡོད་དེ་མཁན། ད་དེ་འདྲའི་ཡི་གེ་བསྡུས་ཡིག་དེ་ཕར་གསལ་པོ་ཞེ་པོ་ཅིག་དྭངས་མ་ཞེ་པོ་ཅིག་ཕྱི་ནང་གང་ག་ཕར་ཕྱི་ནང་གཉིས་ཀ་ཕར་གསལ་བསྡད་མཁན་དེ་འདྲ། འོ་ད་དེ་འདྲ་བྱས། ད་རྩི་གཞན་དག་དྲུག་ཅིག་ཡོད་རེད་བ། མཐའ་ལ་མར་སྐོར་ར་བྱས་ན་རྩི་དྲུག་ཅིག་ཡོད་རེད་བ། རྩི་དྲུག་པོ་དེ་ཚོ་གི་སྟེང་དུ་ལ་ཡང་ཟླ་བའི་གདན་རེ་རེ་བྱས། ད་རྩི་དྲུག་པོ་རེ་རེའི་བར་དུ་ལ་མཚམས་ཅིག་ཡོད་རེད་བ། རྩི་དྲུག་པོ་རེ་རེ་གི་བར་དུ་མཚམས་འདི་ལ་ཨ་ནི་ག་མཚམས་དེ་ཚོ་ལ་ཡང་ཟླ་བའི་གདན་རེ་རེ་གསལ་བཏབ་སྟེ་རེད་བ། ད་གི་རྩི་དྲུག་པོ་དེ་དག་གི་སྟེང་ལ་ཨ་ནི་ག་རེ་ཟླ་བའི་གདན་དེ་གི་དེ་སྒང་ལ་རྩི་དྲུག་ག་ལ་ཨ་ནི་ཨ་ར་པ་ཙ་དུ་ཟེར་ཡི་གེ་རེ་རེ་བཀོད་དགོས་ར། རོ། ཨ་ར་པ་ཙ་ན་དྷི་ཟེར་ཡི་གེ་དྲུག་དེ་རེད་བ། རྩི་རེ་རེ་གི་སྟེང་དུ་ལ་ཨ་ནི་ག་བཀོད་དགོས་ར། དེ་བཀོད་བྱས། དེ་ནས་ག་རེ། ས་དེ་དེ་ལྟ་བུ་ར་རུ་ཁོ་ལ་རོ། དེ་ནས་ག་མཚམས་རྣམས་སུ་རོ། ད་ད་གི་རྩི་གི་བར་དུ་མཚམས་དེ་ལ་ཟླ་བའི་གདན་ཅིག་བཀོད་ཡོད་བ། འོ་ད་ཟླ་བའི་གདན་དེ་ཚོ་གི་སྟེང་དུ་ལ་ཨ་ནི་ག་རེ། བསྡུས་ཡིག་རེ་རེ་རོ། མཚམས་ཀྱི་རོ། རལ་གྲི་འཁོར་ལོ་གང་མ་ཡིན་པ་རལ་གྲི་འཁོར་ལོ་གང་གི་ཟླ་བའི་གདན་དེའི་སྟེང་དུ་ལ་ཨོཾ་ཨ་ར་པ་ཙ་ན་དྷི་ཟེར་རོ། ཨ་ར་པ་ཙ་ན་དྷི་ཟེར་དེ་བཀོད་ཡོད་རོ། ད་རལ་གྲི་བར་དུ་གི་མཚམས་རེ་ཡོད་རོ། རལ་གྲི་བར་དུ་གི་མཚམས་རེ་རེ་ལ་སྟེང་དུ་ཟླ་བའི་གདན་དེའི་སྟེང་དུ་ལ་ཡི་གེ་འདི་རེ་རེ་བཀོད་དགོས་རེད། བསྡུས་ཡིག་རེ་རེ་བྱས་རོ། འོ་ད་བསྡུས་ཡིག་རེ་བཀོད་བྱས། འོ་ད་དེ་ལ་རལ་གྲི་འཁོར་ལོ་ཟེར་ད་དེ་རེད་ཟེར་བ། འོ་ད་ད་ཡེ་ཡིན་ནི་མ་བྱས་ནས་གསོལ་བ་བཏབ་བྱས། ཨ་ནི་ག་བདུད་རྩི་མ་བདུད་རྩི་དམར་སེར་འོད་ཟེར་དང་བཅས་པ་ཐུགས་སུ་རྒྱུན་བྱུང་ནས། ཨ་ནི་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལ་ཨ་ནི་ག་རལ་གྲི་འཁོར་ལོ་གི་རྣམ་པ་ཡིན་དེ་ག་ཟེར་རལ་གྲི་འཁོར་ལོ་ཟེར། འོ་ད་དེ་ནི་བསང་གཏོང་དགོས་རེད། འོ་ད་རལ་གྲི་འཁོར་ལོ་ཡིན་དེ་མཁན། འོ་ད་དེ་གི་ཨ་ནི་ག་ར་སོ་སོ་གི་གཟུགས་པོ་ཡོངས་སུ་རྫོགས་པ་ཡར་གང་བྱས། ད་དེ་ལ་ཕར་འོད་ཟེར་འཕྲོས། སྔ་མ་ནང་གི་དེ་ལ་འོད་ཟེར་འཕྲོས། ཨ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་ཨ་ནི་ག་ར་འོ་ད། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་དང་བཅས་པ་དེ་ཡང་བོད་ནས་ཕར་རྩོད་པ་ལ་ཕར་མངའ་བརྙེས་དེ་ག་ར་བ། འོ་ད་པཎྜི་ཏ་སློབ་དཔོན་ཕྱོགས་གླང་དང་ཆོས་ཀྱི་གྲགས་པ་ལ་སོགས་པ། འོ་ད་ཕྱོགས་གླང་ཆོས་གྲགས་ལ་སོགས་པ་ནང་བཞིན་གྱི་འོ་ད་རྩོད་པའི་ཤེས་རབ། འོ་ད་རྩོད་པའི་ཤེས་རབ་དེ་ཐམས་ཅད་རྩོད་པའི་ཤེས་རབ་ཡིན་དེ་མཁན་གྱི་རྣམ་པ་དེ་ལ་རལ་གྲི་འཁོར་ལོ་གི་རྣམ་པ། འོ་ད་དེ་ནས་ཚུར་སྤྱན་དྲངས་ནས་ཨ་ནི་རང་གི་བ་སྤུའི་བུ་ག་ནས་དུ་ཚུར་ཐོན་ནས། ཨ་ནི་ད་གི་ཁོག་པ་ནང་ལ་ཨ་ནི་རལ་གྲི་འཁོར་ལོ་མང་པོ་ཞིག་ཡོད་པ། འོ་ད་བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་རལ་གྲི་འཁོར་ལོ་ཡིན་པ། འོ་དེ་ལ་མར་ཐིམ་སོང་བསམ་བསམ་བློ་བཏང་བྱས་རོ། དེ་ལ་མར་ཐིམ། དེ་ལ་མར་ཐིམ་ནས་ད་ཁོག་པའི་ནང་ཐམས་ཅད་ཡར་གང་བྱས། འོ་ད་རལ་གྲི་འཁོར་ལོ་དེ་ཡར་གང་ནས་ཨ་ནི་ག་རེ། འོ་ཡ་དེ་ནས་ག་རེ། གཞན་རྒྱུད་གི་རེད་བ། ད་རང་དང་གཞན་གྱི་རྒྱུད་ཀྱི་རེད་བ། གང་ལྟར་ཕྱི་རྒོལ་བའི་རྒྱུད་ཀྱི་ལོག་རྟོག་འོ་ད་དེ་ནས་ག་རེ་ལོག་རྟོག་གཅོད་པ་ལ་གང་ལྟར་གྱི་ལོག་རྟོག་གཅོད་པ་ལ་རྨོངས་པའི་དྲ་བ་ཐམས་ཅད་རྦད་ཀྱིས་བཅད་ནས་རེད་བ། ད་གང་ལྟར་གྱི་རྒོལ་བ་ངན་པ་དེ་འདྲ་གི་ལོག་པར་རྟོག་པ་དེ་ཐམས་ཅད་ཨ་ནི་ག་རེ། འོ་ད་གང་ལྟར་ལོག་རྟོག་ད་དེ་ཐམས་ཅད་ཕར་ཚར་བཅད་ནས་ཨ་ནི་ག་རེ་རྩོད་པའི་ཤེས་རབ་ཕུན་སུམ་ཚོགས་པ་ཅིག་ཐོབ་སོང་བསམ་ནས་བྱས་ནས་རེད་བ། འོ་ད་འདུག་སེ་བྱས་ནས་བསམ་བློ་གཏོང་གོང་དེ་དེ་ལ་ཨ་ནི་ག་རེ་རལ་གྲི་འཁོར་ལོའི་སྒོ་ནས་ཨ་ནི་ག་རེ། འོ་ད་རྩོད་པའི་ཤེས་རབ་སྒྲུབ་པ་ཟེར་ལབ་ནས་རེད་བ། འོ་ད་འདུག་སེ་ཆགས་ཡོད་རེད། རྩོད་པའི་ཤེས་རབ་ལབ་དུས་ཙམ་པ་ལ་ད་གང་ལྟར་སྔོན་དེ་ག་རྒྱ་གར་ནང་ལོགས་ཨ་ནི་ག་རེ་ཕྱོགས་ཀྱི་གླང་པོ་དང་དཔལ་ཆོས་ཀྱི་གྲགས་པ་ཟེར་ལབ་ནས་རེད་བ། འོ་ད་དེ་ག་རྩོད་པ་ལ་ཕར་མངའ་བརྙེས་དེ་ག་དེ་རེད་འདུག་འོ་ད་དེ་ནང་བཞིན་གྱི་ད་གང་ལྟར་འོ་ད་དེ་ག་ད་རྩོད་པའི་ཤེས་རབ་ཕུལ་དུ་ཕྱིན་པ། འོ་ད་དེ་འདྲ་ཐོབ་སོང་བསམ་ནས་བྱས་ནས་རེད་བ། འོ་ད་རྩོད་པའི་ཤེས་རབ་ལབ་དུས་ཙམ་པ་ལ་གང་ལྟར་རང་ཉིད་པའི་ཅིག་རྒྱལ་ཁ་ཐོབ་པ་དང་གཞན་དེ་མར་ཕམ་ཁ་རག་ཅེས་དང་དེ་འདྲ་བསམ་བློ་གཏོང་མ་ཡིན་པ་ཞིག་རེད་བ། རྒོལ་བ་གཞན་གྱི་གང་ལྟར་ལོག་པར་རྟོག་པ་དེ་ཐམས་ཅད་འོ་ད་མར་ཅིག་སུན་འབྱིན་པ་ལ་ཨ་ནི་ག་རེ། འོ་ད་གང་ལྟར་ཅིག་རྩོད་པའི་ཤེས་རབ་ཀྱི་ཐོག་ནས་སུན་འབྱིན་དགོས་ཡོད་རེད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་རྩོད་པའི་ཤེས་རབ། འོ་ད་དེ་ནི་ང་སང་གང་ལྟར་འོ་ད་ཐོབ་སོང་བསམ་བསམ་བྱས་ནས། འོ་ད་འདུག་སེ་དགོངས་དེ་དེ་ལ་ཨ་ནི་ག་རེ་རལ་གྲི་འཁོར་ལོའི་སྒོ་ནས་རྩོད་པའི་ཤེས་རབ་སྒྲུབ་པ་ཟེར་ལབ་ནས། འོ་ད་འདུག་སེ་རེད། ཨ་ཡ། ད་ནི་བདུན་པ་དེ་ལ། གླེགས་བམ་གཉིས་ཀྱི་སྒོ་ནས་རྩོམ་པའི་ཤེས་རབ་སྒྲུབ་པ་ཟེར། གླེགས་བམ་དང་རལ་གྲི་འཁོར་ལོ་གཉིས་ཀ་གི་སྒོ་ནས་རོ། གླེགས་བམ་གཉིས་ཀྱི་སྒོ་ནས་རྩོམ་པའི་ཤེས་རབ་སྒྲུབ་པ་ཟེར། ད་རྩོམ་པའི་ཤེས་རབ་སྒྲུབ་པ། ད་དེ་ལ་ཡང་མ་དག་པར་གྲུབ་པ་དང་མི་ཤེས་པ་བསལ་གཉིས་བྱས། ད་མ་དག་པར་གྲུབ་པ་སྔ་མ་ནང་གཅིག་པ་བྱས། ད་མི་ཤེས་པ་བསལ་བ་ཟེར་དེ་ལ་ཡང་། ད་སྔ་མ་ནང་བཞིན་དུ་ད་ག་ན་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱས། གསོལ་བ་བཏབ་བྱས། གསོལ་བ་བཏབ་ནས་ནི་བདུད་རྩི་འོད་ཟེར། ཨ་ནི་ག་རེ་དམར་སེར་གྱི་དུ་མར་རྒྱུན་བྱུང་ནས་རེད་བ། འོ་རྒྱུན་བྱུང་ནས་རང་གི་སྤྱི་བོ་ཚངས་པའི་བུ་ག་ནས་མར་ཞུགས་ནས། དེ་ནི་ག་རེ་ལུས་ཀྱི་ནང་ཐམས་ཅད་གང་བྱས། ཨ་ནི་ག་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ལས། ད་སོ་སོ་གི་ཨ་ནི་ག་རེ་གཞུང་ག་རེ་འདྲ་རྩོམ་གི་ཡིན་ན། གླེགས་བམ་འདྲ་ག་རེ་རྩོམ་གི་ཡིན་ན། རྩོམ་རྒྱུ་གི་གླེགས་བམ་དང་། རལ་གྲི་འཁོར་ལོའི་གི་རྡུལ་ཕྲ་རབ། འོ་ད་ཡིན་དེ་མཁན་རེད་བ། བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད་ག་སོ་སོ་གི་གཞུང་ག་རེ་རྩོམ་ཡོད་ན། ཨ་ནི་རྩོམ་རྒྱུ་གི་གླེགས་བམ་དང་རལ་གྲི་འཁོར་ལོའི་གི་ཡིན་དེ་མཁན་བདུད་རྩི་གི་རྡུལ་ཕྲ་རབ་དེ་ཐམས་ཅད། འོ་ད་དེ་འདྲ་ཡིན་དེ་མཁན། ད་དེ་འདྲ་གི་བ་གི་ཨ་ནི་སོ་སོ་གི་ཨ་ནི་ག་རེ་ལུས་ཀྱི་ནང་ཐམས་ཅད་གང་བྱས། ད་དེ་ལས་ཕར་འོད་ཟེར་འཕྲོས་ནས། སྔ་མ་ནང་བཞིན་འོད་ཟེར་འཕྲོས། ཨ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་ཡིན་ཡག་དེ་རྩོམ་པའི་ཤེས་རབ་ཡིན་བསྡད་མཁན་རོ། ཁྱད་པར་དེ་ཨ་ནི་ག་རྩོམ་པ་ལ་ཕར་མངའ་བརྙེས་བསྡད་མཁན་རོ། པཎྜི་ཏ་སློབ་དཔོན་དཔའ་བོ་ཟེར། ད་རྒྱ་གར་ནང་ལ་སྔོན་མ་དཔེ་རྩོམ་ལ་མཁས་པ་དང་སློབ་དཔོན་དཔའ་བོ་དང་ཙནྡྲ་གོ་མི། འོ་ད་ཁོ་རང་ཚོ་རྒྱག་གི་འདུག་འོ་ད་ཁོ་རང་ཚོ་ནང་བཞིན་གི་ཨ་ནི་ག་རེ་རྩོམ་པའི་ཤེས་རབ། འོ་ད་དེ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་རྩོམ་པའི་ཤེས་རབ་ཡིན་བསྡད་མཁན་གྱི་རྣམ་པ་དེ་ལ་ཨ་ནི་ག་རེ་གང་གཞུང་ག་རེ་རྩོམ་ཡིན་ན་གང་རྩོམ་རྒྱུ་གི་གླེགས་བམ་དེ་དང་རལ་གྲི་འཁོར་ལོ་གི་རྣམ་པ་ལ་འོ་ད་ཚུར་སྤྱན་དྲངས་ནས་རོ། སྤྱན་དྲངས་ནས་ཨ་ནི་རང་གི་ཨ་ནི་ག་རེ་ལུས་ཀྱི་བ་སྤུའི་བུ་ག་ནང་དུ་ཚུར་ཐིམ་ནས་རོ། འོ་ད་ཁོག་པ་ནང་ལ་མར་ཐིམ་ནས་ཨ་ནི་ཁོག་པ་ནང་ལ་ད་གའི་བདུད་རྩི་རྡུལ་ཕྲ་རབ་དེ་དང་གི་གླེགས་བམ་དང་རལ་གྲི་འཁོར་ལོ་ཡིན་པ་འོ་ད་དེ་ལ་མར་ཐིམ་ནས། ད་རང་གི་ལུས་ཐམས་ཅད་ཨ་ནི་ག་རེ་གླེགས་བམ་དང་རལ་གྲི་འཁོར་ལོ་གི་ཡར་གང་བྱས། འོ་ད་ནི་ག་རེ་གང་ནས་ཨ་ནི་ག་རེ་གང་རྩོམ་རྒྱུ་གི་གསུང་རབ་ཀྱི་དོན་དག་ལ་རྨོངས་པའི་དྲ་བ་གང་ག་བ་རྨོངས་པའི་དྲ་བ་དེ་ཐམས་ཅད་མར་བཅད་ནས། འོ་ད་དེ་ཡི་དོན་ཕྱིན་ཅི་མ་ལོག་པ་ཕར་རྩོམ་ནུས་ཡག་གི་རེད་བ། འོ་ད་དེ་ཡི་དོན་དེ་ཕར་ཕྱིན་ཅི་མ་ལོག་པ་རྩོམ་ནུས་ཡག་གི་ཤེས་རབ་ཕུན་སུམ་ཚོགས་པ་ཐོབ་སོང་བསམ་བསམ་བྱས་ན། འོ་ད་དུ་བྱས་ན། འོ་ད་དམིགས་པ་བྱས་ཏེ་དེ་ལ་ཨ་ནི་ག་རེ་གླེགས་རམ་གཉིས་ཀྱི་སྒོ་ནས་ཨ་ནི་ག་རྩོམ་པའི་ཤེས་རབ་སྒྲུབ་པ་ཟེར་ན་འོ་ད་དུ་ཞུ་གི་ཡོད་རེད། འོ་ཡ། འོ་ད་དེ་བར་དུ་ལ་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་ཟེར་ན་རོ། འོ་ཡ། སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ། ཨ་ནི་ག་རེ་གསུང་གི་སྒོ་ནས་ཤེས་རབ། ཤེས་རབ་གསལ་བ་སྒྲུབ་པ། ཨ་ནི་ས་བོན་གྱི་སྒོ་ནས་ཤེས་རབ་མྱུར་བ་སྒྲུབ་པ། ཕྱག་མཚན་གྱི་སྒོ་ནས་ཨ་ནི་ག་རེ་ཤེས་རབ་ཟབ་པ་སྒྲུབ་པ། གླེགས་བམ་གྱི་སྒོ་ནས་ཨ་ནི་ག་རེ་འོ་ཡ་འཆད་པའི་ཤེས་རབ་སྒྲུབ་པ། དེ་ནས་ག་རེ་རལ་གྲི་འཁོར་ལོའི་སྒོ་ནས་རྩོད་པའི་ཤེས་རབ་སྒྲུབ་པ། གླེགས་བམ་དང་རལ་གྲི་གཉིས་ཀྱི་སྒོ་ནས་རྩོམ་པའི་ཤེས་རབ་སྒྲུབ་པ་ཟེར་ན་ད་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་འོ་ད་དུ་ཟེར་རེད། དེ་ལྟར་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་དེ་གང་ག་དུས་གཅིག་ཏུ་དེ་ནས་གང་ག་དམིགས་པ་གང་ག་སྐྱོང་དགོས་ངེས་པ་གང་ཡང་ཡོད་མ་རེད་ཟེར་བ། སོ་སོ་སྐབས་སུ་གང་བབ་ཀྱི་རེད་བ། ད་གང་ལྟར་ཤེས་རབ་སྒྲུབ་སྐོར་དམིགས་པ་བདུན་ནི་ག་རེ་བཞག་ན་འགྲིག་གི་ཡོད་རེད། ནམ་རྒྱུན་ང་ཚོའི་གདན་ས་ལ་ཡིན་ན་ཨ་ནི་འདི་རེད། ནམ་རྒྱུན་ད་གང་ལྟར་ཆོས་ར་ནང་ལ་ད་རྩོད་པ་ཚོགས་དགོས་རེད་བ། རྩོད་པ་ཚོགས་ན་རིགས་ལམ་ཡག་པོ་མི་ཆགས་པའི་དུས་སོང་ལ། ཨ་ནི་རྩོད་པའི་ཤེས་རབ་དེ་ཟླ་གཅིག་གཉིས་ཙམ་ད་རེ་སྒྲུབ་གཅིག་བྱས། འོ་ད་དེ་ནི་རྩོད་པའི་ཤེས་རབ་དེ་ཟླ་གཅིག་གཉིས་ཙམ་ད་རེ་སྒྲུབ་བྱས་ཡིན་ན། ཨ་ནི་ཁོ་གཅིག་རྩོད་པ་གི་རིགས་ལམ་དེ་ཚོ་མགྱོགས་པ་ཆགས་ཡོང་ཡང་འོ་ད་དེ་འདྲ་གི་རྒན་རྣམ་པ་ཚོས་འདུག་སེ་བཀའ་སློབ་གནང་གི་ཡོད་ཟེར་བ། འོ་ད་དེ་འདྲ་བྱེད་དུས་ཙམ་པ་ལ་ཁོ་རིགས་ལམ་མགྱོགས་པ་ཆགས་ཡོང་བ་ཞིག་འོ་ད་དེ་འདྲ་གི་ཁྱད་པར་ཡོང་གི་ཡོད་ས་རེད། འོ་ད་དེ་བཞིན་དེ་ནང་བཞིན་གྱི་ད་གང་ལྟར་ཤེས་རབ་ཆེ་བ་འདོད་པ་དང་ཤེས་རབ་གསལ་བ་འདོད་པ་དང་ཤེས་རབ་མྱུར་བ་འདོད་པ་དང་ཨ་ནི་ག་རེ། འོ་ད་ནི་ག་རེ་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཤེས་རབ་ཟབ་པ་འདོད་པ་དེ་ནི་དང་དེ་ནི་འཆད་པའི་ཤེས་རབ་དང་རྩོད་པའི་ཤེས་རབ་དང་རྩོམ་པའི་ཤེས་རབ་འོ་ད་ག་རེ་འདོད་པ་ཡིན་ན་སྐབས་བབ་ཀྱི་རེད་བ། ད་སོ་སོ་གི་དུས་སུ་ཤེས་རབ་ག་རེ་སྒྲུབ་འདོད་པ་ཡིན་ན་འོ་ད་དེ་གི་དམིགས་རྣམ་སྦྱང་བྱེད་མ་གཏོགས་ཅིག་གང་ག་ཡང་བདུན་ཀ་ལ་དེ་ནི་བྱེད་དགོས་ངེས་པ་གང་ཡང་ཡོད་མ་རེད་ཟེར་བ། འོ་ད་དུ་ཟེར་རེད། འོ་ཡ། འོ་ད་དེ་བཞིན་ད་གང་ལྟར་རོ་དམིགས་བརྩེ་མ་འབུམ་བསགས་མཁན་དེ་འདྲ་ཡིན་སོང་ན་ནི་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་ཡོད་སྒོ་ནས་དམིགས་བརྩེ་མ་འབུམ་དུ་བསགས་པ་ཡིན་ན། འོ་ད་དེ་ལ་སྔོན་འགྲོ་དང་དངོས་གཞི་མཇུག་ཟེར། ད་སྔོན་འགྲོ་དེ་ལ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བྱས། ཨ་ནི་ག་རེ་འོ་ཡ། སྒོམ་པ་སྔོན་དུ་བཏང་ནས་ཨ་ནི་དེ་དགའ་ལྡན་ཡིད་དགའ་ཆོས་འཛིན་ནས་མར་ཨ་ནི་ག་རེ་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་མར་དུ་ཟེར་ཨ་ནི་ག་རེ་རྗེ་ཡབ་སྲས་སུ་མར་སྤྱན་དྲངས་ནས་ཨ་ནི་དེ་ལ་ཡན་ལག་བདུན་པ་དུ་སུ་འབུལ་བ་ཚོ་གང་སྔོན་འགྲོ་རེད། སྔོན་འགྲོ་བྱས། ད་དངོས་གཞི་དེ་ལ་ཨ་ནི་ག་རེ་དམིགས་བརྩེ་མའི་སྒོ་ནས་རོ་གསོལ་འདེབས་བྱས་བྱས་གསོལ་བ་བཏབ་ནས་ཨ་ནི་དངོས་གྲུབ་ཞུ་བ་ཟེར་ལ་ན། དངོས་གཞི་དེ་ལ་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ། ད་གསོལ་བ་བཏབ་ནས་དངོས་གྲུབ་ཞུ་དམིགས་བརྩེ་མ་ད་ཟ་གི་ཟ་གི་བྱས་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱས། དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱས་པའི་དུས་ཙམ་པ་ལ་ནི་ག་རེ། འོ་ཡ། འདི་ཡོད་བ། གསོལ་འདེབས་གསུམ་ཡོད་བ། ག་རེ་ཟེར་དོ། ཕྱི་མཚུངས་པ་ས་བཞི་ནང་ཡོན་ཏན་ཨ་ནི་ག་རེ་ནང་ཡོན་ཏན་དེ་ལྡན་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་པ་ཟེར་ན། འོ་ད་དེ་འདྲ་ཡི་སྒོ་ནས་གསོལ་འདེབས་བྱས་བྱས་ཨ་ནི་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་ནི་གང་ཡང་རུང་བ་དུ་སྦྱང་བྱས། འོ་ད་དེ་ནི་ག་རེ་ཤེས་རབ་དེ་སྒྲུབ་བྱས་ན། འོ་ད་དེ་ལས་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་ཟེར་ན། འོ་ད་དེ་རེད། ད་དེ་ནས་གསུམ་པ་མཇུག་དེ་ལས་ཨ་ནི་ག་རེ། འོ་ཡ། ད་ནི་ག་རེ་དམིགས་བརྩེ་མ་ཨ་ནི་ག་ཐུན་གཅིག་ལ་ག་ཚོད་བསགས་ཡོད་ན་རོ། ད་ཕྲེང་སྐོར་བཞི་ལྔ་ག་ཚོད་བསགས་ཡོད་ན་ཨ་ནི་དེ་གི་ཐ་མ་ཐུན་མ་མཇུག་ཁ་ལ་མོ་ལས་ཨ་ནི་ག་རེ་མཇུག་གི་དེ་ལ་མཇུག་གི་བྱ་བ་དེ་ལ་ཨ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་ན་རོ། ད་དེ་སུ་ཚིགས་བཅད་གཅིག་འདོན་བྱས། འདོན་ནས་ཨ་ནི་ད་གི་ཡི་གེ་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་མར་རྗེ་ཡབ་སྲས་སུ་མར་སྤྱན་དྲངས་ཡོད་བ། འོ་ད་སྤྱན་དྲངས་པ་དེ་ཨ་ནི་ག་རེ། སའི་སྙིང་པོ་དེ་ཨ་ནི་ག་རེ་འོ་དུ་སེ། རྗེ་རིན་པོ་ཆེ་ལ་ཚུར་ཐིམ་བྱས་རོ། འོ་སའི་སྙིང་པོ་དེ་ཨ་ནི་རྗེ་རིན་པོ་ཆེ་ལ་ཚུར་ཐིམ་བྱས། ཨ་ནི་སྲས་གཉིས་ཀྱི་བཞུགས་ཁྲི་དེ་ཨ་ནི་ག་རྗེ་རིན་པོ་ཆེ་བཞུགས་ཁྲི་ལ་ཚུར་ཐིམ་བྱས། འོ་ད་དུ་དེ་ནས་ག་རེ། ད་རྗེ་རིན་པོ་ཆེ་གཅིག་པུ་མ་གཏོགས་ལྷག་མ་རེད་བ། ད་རྗེ་རིན་པོ་ཆེ་གི་ཨ་ནི་ག་རེ་སེང་ཁྲི་པདྨ་དང་ཟླ་བའི་གདན་དང་བཅས་པ་དེ་ཐམས་ཅད་རང་གི་སྤྱི་གཙུག་ཏུ་ཚུར་བྱོན་ཞེས་རེད་བ། སྤྱི་བོའི་གཙུག་ཏུ་ཚུར་བྱོན་ནས་ཨ་ནི་ག་རེ། ད་སྤྱི་གཙུག་ནས་མར་ཞུགས་ནས་ད་རང་སྤྱི་གཙུག་ཏུ་ཞུགས། སྤྱི་གཙུག་ཏུ་ཚུར་བྱོན་ནས་ཨ་ནི་སྤྱི་བོ་ནས་མར་ཞུགས་ནས་ཨ་ནི་ག་རེ། འོ་དེ་ནི་ག་རེ། རང་གི་སྙིང་གི་རེད་བ། ད་རང་གི་སྙིང་དེ་རེད་བ། དུ་སེ་ཡར་ཁ་གྱེན་དུ་བྱས་ཕྱོགས་ནས་ཨ་ནི་དུ་སེ་པ་མེ་ཏོག་པདྨ་གི་འདབ་མ་བྱས་པ་ནང་བཞིན་ཕར་བྱས་བྱས་ཨ་ནི་དེ་ནང་ལོགས་མར་ཨ་ནི་ག་རེ། རྗེ་རིན་པོ་ཆེ་ཁོང་རྗེ་བླ་མ་དེ་མར་དུ་སེ་ཞུགས་ནས་ཨ་ནི་རང་གི་ཤིན་ཏུ་ཕྲ་བའི་སེམས་དེ་དང་ཤིན་ཏུ་ཕྲ་བའི་རླུང་འཁོར་དང་ཨ་ནི་ག་རེ་ངོ་དབྱེར་མེད་དུ་ཕར་གྱུར་སོང་བསམ་བྱས། རྗེ་རིན་པོ་ཆེ་དེ་རེད་བ། ངོ་དབྱེར་མེད་དུ་གྱུར་སོང་བསམ་བྱས་ནས་ཨ་ནི་སྙིང་དེ་དུ་སེ་ཁ་ཚུར་རུག་བྱས་རེད་བ། སྙིང་དེ་ཚུར་ཁ་རུག་བྱས་ཨ་ནི་ད་དེ་ལྟ་བུ་ཨ་ནི་ག་རེ། རང་གི་ཤིན་ཏུ་ཕྲ་བའི་གཉུག་སེམས་དེ་དང་ཨ་ནི་ག་རེ་རྗེ་རིན་པོ་ཆེ་ངོ་དབྱེར་མེད་དུ་ཕྱིན། ད་དེ་གང་ལྟར་དུས་གཏན་དུ་ཕར་བཞུགས་ཡོད་བསམ་བསམ་བྱས་རེད་བ། རང་གི་སྙིང་ག་ལ་བཞུགས་ཡོད་བསམ་བསམ་བྱས་བྱས་ཨ་ནི་རང་གི་ཁ་ལག་ཟ་ཡིན་ན་འདྲ་བཏུང་ཡ་ཡིན་ན་འདྲ་དེ་ཐམས་ཅད་ཨ་ནི་ག་རེ་ཕུད་ཀྱི་མཆོད་པ་དེ་ཁོང་ལ་ཕུལ་གྱི་ཡོད་བསམ་བསམ་བྱས་པ་ན་བསོད་ནམས་ཚོགས་རླབས་པོ་ཆེ་རྫོགས་ཀྱི་ཡོད་ཟེར་ན་འོ་ད་དུ་གསུང་གི་ཡོད་རེད། འོ་ཡ། ད་ད་གིན་རྗེ་བླ་མ་སྐུ་དེ་མར་ཚུར་རང་གི་སྙིང་གི་ཕར་དཀྱིལ་ལ་རེད་བ། ཤིན་ཏུ་ཕྲ་བའི་རླུང་སེམས་ཁོ་དང་དག་པར་འདྲེས་ནས་ངོ་དབྱེར་མེད་དུ་ཕར་གྱུར་སོང་བསམ་དུས་ཙམ་པ་ད་བདག་གི་རྒྱུད་བྱིན་གྱིས་བརླབས་སོང་བསམ་ན་རེད་བ། ད་སོ་སོ་གི་རྒྱུད་དེ་བྱིན་གྱིས་བརླབས་སོང་བསམ་པ་བྱས་བྱས། འོ་ད་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་བྱས། འོ་ད་དེ་འདྲ་བྱས་ནས་ཨ་ནི་རྒྱུད་ལ་ཨ་ནི་ག་རེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ནི་ག་རེ་སོང་བའི་རྗེས་སུ་བཟུང་ཞིང་། ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་རྣམས་རྒྱས་པའི་སྨོན་ལམ་དང་རེད་བ། དང་བསྔོ་བ་དང་སྨོན་ལམ་དང་ཨ་ནི་ག་རེ་སོ་སོ་གི་འོ་གང་ཤེས་ཅི་ཤེས་དུ་བྱས་བྱས་ཨ་ནི་དུ་བྱས་ནས་ཨ་ནི་ཐུན་མཚམས་ལ་ད་ག་འདྲ་ལྡང་བ་ཅིག་རེད་ཟེར་བ། ཐུན་མཚམས་ལ་ལྡང་བྱས་ཨ་ནི་ད་ཐུན་གཉིས་པ་གསུམ་པ་ད་ཉི་མ་གཅིག་ལ་དམིགས་བརྩེ་མ་དུ་བསགས་པའི་སྐབས་ལ་ན་ཐུན་བཞི་རེ་བྱས་ཡོད་ན་ཨ་ནི་ད་ག་ཐུན་གཉིས་པ་གསུམ་པ་ཚོ་ད་འགྲོ་སྟངས་གཅིག་པ་རེད་ཟེར་བ། འོ་ད་དུ་བྱས་ནས་ཨ་ནི་མཇུག་ལ་བསྔོ་བ་སྨོན་ལམ་ཡི་རྒྱས་བཏབ་བྱས་ན་འོ་ད་དུ་བྱས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ཡ། ད་དེ་ཡང་ཁྱེད་ལ་ང་ཚོས་ཆོས་དང་འབྲེལ་བའི་སྔོན་འགྲོ་འབུམ་ལྔ་ནང་ད་ཡིག་བརྒྱ་མ་གཏོགས་གཞན་ད་ནི་ག་རེ་ཧོ་སྔོན་འགྲོ་འབུམ་བཞི་བཏང་སྟངས་དེ་ཨ་ནི་དུ་སེ་ག་ལོར་ད་རོ་རོ་རོ་ཟེར་ཅིག་ད་དུ་སེ་ཤི་ཡོད་རེད་ཟེར་བ། འོ་ད་དེ་བྱས་ནས་ད་དེ་ནས་ད་དེ་ན་དུས་ཚོད་འོ་རེད། ད་ན་དུས་ཚོད་དུས་སུ་འདུག་བ། ད་ལྟ་དུས་ཚོད་ཆུ་ཚོད་སྐར་མ་40་འདུག་བ། འོ་ད་སྐར་མ་40་ད་ག་སོང་གི་མཚམས་དེ་ནས་མར་ཕྱིན་ནས་རེད་བ། འོ་ད་བདེ་ལམ་གྱི་མཚམས་དེ་ནས་མར་འགྲོ་མིན་འགྲོ་ཟེར་བ། ད་ག་སོང་དེ་ནས་མར་མཚམས་དེ་འགྲོ་བ་ལ་སྔོན་ལ་ཡང་ཅིག་ཡར་མར་མཚམས་ཅིག་བཞག་དང་མ་གཏོགས་ཅིག་བར་དུ་དེ་ཡང་བདུན་ཕྲག་གཉིས་ཀྱི་དེ་ཡོད་མ་རེད་བ། དེ་ཡང་རེད་བ། འོ་དེ་བྱས་ཏེ་ད་ཡིན་ནས་མར་ཕྱིན་ཏེ་རེད་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། ད་སྤྱིར་བཏང་ལམ་རིམ་ཆེན་མོ་རྩ་བའི་ས་བཅད་འདྲ་བཤད་པ་ཡིན་ན་ཨ་ནི་ག་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ལ་ནང་ལ་བ་དུ་རྩ་བའི་ས་བཅད་འདྲ་བཞི་རེད་བ། རྩ་བའི་ས་བཅད་བཞི་བཤད། འོ་ཡ། ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ལ་འདི་ཙམ་པ་ལས། གང་ལྟར་ཆོས་དེ་ཆོས་རྣམ་པར་དག་པ་ཡིན་པ། འོ་ད་ཆོས་བྱུང་སྒོ་དེ་གང་ལ་ཐུག་པ་ནང་བཞིན་གྱི་ཨ་ནི་ག་རེ་བ། ད་ཆོས་དེ་ཆོས་རྣམ་པར་དག་པ་དེ་ཡིན་ན་ཨ་ནི་ག་རེ་བ་དེ་ཡ་ཁུངས་དེ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་དགོས་ར། འོ་ད་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཆེད་དུ་ལས་ཆོས་ཀྱི་ཁུངས་དེ་རྣམ་པར་དག་པ་བསྟན་ཡག་ཆེད་དུ་ལས་ཨ་ནི་ག་རེ་ཆོས་དེ་མཛད་པ་པོའི་ཆེ་བ་ལ་དེ་ཙམ་པ་ལ་འོ་ཡ་ད་ཇོ་བོ་རྗེ་དང་རྗེ་རིན་པོ་ཆེ་གི་འོ་ན་རྣམ་ཐར་ད་རབ་བྱུང་ན་ཨ་ནི་ག་རེ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བཟུང་སྟེ། དེ་ནི་ག་རེ་འོ་ཡ། ད་རང་གི་རྩ་བའི་བླ་མའི་བར་དུ་ལས་ཨ་ནི་ག་རེ་ཐུགས་སྲས་རྣམ་ཐར་ལོ་རྒྱུས་དེ་ཚོ་བཤད་བཤད་འོ་ད་དེ་འདྲ་དགོས་ཀྱི་ཡོད་རེད། དེ་ལས་ཨ་ནི་ག་རེ་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ལ་ན། འོ་ད་ཆོས་དེ་མཛད་མཁན་གྱི་མཛད་པ་པོ་དེ་གི་ད་གང་ལྟར་ལོ་རྒྱུས་དེ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ཆོས་ཁུངས་བཙུན་པ་བྱེད་མཛད་པ་པོའི་ཆེ་བ་བསྟན་པ། ད་གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ་ཟེར། ད་གཉིས་པ་ཨ་ནི་ག་རེ། གང་ཨ་ནི་ག་རེ་ཤེས་བྱའི་གི་ཆོས་ད་ག་ལ་ལམ་རིམ་ཡིན་ན་ཨ་ནི་ལམ་རིམ་ཁོ་རང་གི་ཁྱད་ཆོས་དང་ཡོན་ཏན། འོ་ད་ཆེ་བ་གསུམ་ཨ་ནི་ག་རེ་ངོ་སྤྲོད་བྱེད། ལམ་རིམ་ཁོ་རང་ངོ་སྤྲོད་བྱེད་དགོས་ཀྱི་རེད། ཆོས་གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ད་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར། འོ་ད་དེ་ལྟ་བུ་རོ། རྩོམ་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ་གཉིས་བཤད་ནས་ཨ་ནི་ག་རེ་འོ་ད་དེ་ལྟ་བུའི་ཆོས་དེ་ལ་ཨ་ནི་ག་རེ་ཉན་མཁན་གྱི་ངོས་ནས་ག་འདྲ་སེ་ཉན་དགོས་ཀྱི་ཡོད་མེད། བཤད་མཁན་གྱི་ངོས་ནས་ཨ་ནི་ག་འདྲ་སེ་འཆད་དགོས་ཀྱི་ཡོད་མེད། འོ་ད་ཆོས་ཉན་བཤད་ཀྱི་རོ། ཀུན་སློང་ཀུན་སྤྱོད་འོ་ད་དེ་ཚོ་ངོ་སྤྲོད་བྱེད་དགོས་ཀྱི་རེད། དེ་ནས་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་ད་གདམས་པ་དངོས་ཟེར་ད་སོ་སོ་གི་པ་ཅིག་ལག་ཏུ་ལེན་ཡག་གི་ད་ག་ལ་འོ་རེད། ཅིག་གདམས་པ་རེད་མ་གཏོགས་དངོས་དེ་ཨ་ནི་ག་རེ་འོ་ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར། ད་སློབ་མ་ཡར་ཁྲིད་དུས་ཙམ་པ་ལ་ ག་འདྲས་སེ་ཁྲིད་དགོས་རེད་ཟེར་ན་ནི་ག་རེ་འོ་ད་ཁྲིད་པའི་རིམ་པ་ཟེར་ན་རོ། འོ་ད་དུ་རྩ་བའི་ས་བཅད་ལ་དུ་ཁྱད་བཞི་བྱས་ནས་ད། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་བ་དེ་ལ་ཨ་ནི་ག་རེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དུ་གཉིས་སླེབས་ཡོད་རོ། འོ་ད་ལམ་གྱི་རྩ་བ་དེ་ཨ་ནི་བཤེས་གཉེན་བསྟེན་ཚུལ་ལ་ཐུག་གི་ཡོད་རེད། དེ་ཡིན་ད་ཐོག་མ་ཨ་ནི་ག་རེ་བཤེས་གཉེན་བསྟེན་དགོས་རེད་ཟེར་ན་རོ། དེ་བཤེས་གཉེན་བསྟེན་ཡག་དེ་ལ་ཨ་ནི་ག་རེ། བསྟེན་རོ། གང་བསྟེན་ཡག་གི་དགེ་བའི་བཤེས་གཉེན་དེ་ལ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་བྱེད་རོ། བརྟག་དཔྱད་བྱས་བྱས་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་ལྡན་གྱི་འདུག་མི་འདུག་འོ་ད་དུ་བརྟག་དཔྱད་ནན་ཏན་བྱས་ན་ཨ་ནི་གཞི་ནས་བཤེས་གཉེན་བསྟེན་དགོས་རེད་ཟེར་ན་རོ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། ཨ་ནི་བསྟེན་མཁན་སློབ་མ་རང་ཉིད་ཀྱི་མཚན་ཉིད། ཨ་ནི་དེ་གི་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་ཟེར་ན་རོ། འོ་ད་སུ་ཡང་བཤེས་གཉེན་བསྟེན་ཚུལ་སྐོར། འོ་ད་དུ་བྱས་ན། ད་འདི་ག་རེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ན་རོ། འོ་ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལས། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཨ་ནི་ག་རེ་ཇི་ལྟར་ལེན་པའི་ཚུལ་ཟེར་ས་བཅད་གཉིས་ཡོད་པ། འོ་ད་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར་དེ་ལ་ཨ་ནི་ག་རེ་དལ་འབྱོར་དོན་ཆེན་རྙེད་དཀའ། འོ་དུ་བསམ་བློ་བཏང་ཐུབ་ས་རེད། ཨ་རེ་དེ་ག་ཟེར་གྱི་ཤོག་འོ་ཡ། ད་ནི་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་བྱས་ནས་ཨ་ནི་ག་རེ། འོ་ད་ནི་ག་རེ་དལ་བའི་རྟེན་ལ་སྙིང་པོ་བླང་འདོད་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་ཨ་ནི་ག་རེ། འོ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བ་གཉིས་ཟེར་བ། ད་བསྟེན་ནས་བློ་ཇི་ལྟར་སྦྱང་བ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་གཉིས་རེད་བ། ད་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར་དེ་ལ་དལ་འབྱོར་ངོས་བཟུང་བ། དོན་ཆེ་བ། རྙེད་དཀའ་བ་བསམ་པ་ཟེར་ན་འོ་ད་དུ་སོང་རེད་བ། འོ་ད་དེ་གི་ཐོག་ནས་ཨ་ནི་ག་རེ། དལ་བའི་རྟེན་དེ་ལ་ཨ་ནི་ག་རེ་སྙིང་པོ་བླང་ཡག་གི་ཨ་ནི་ག་རེ་སྙིང་པོ་ཅིག་བླང་ཡག་གི་ཨ་ནི་ག་རེ། ཅིག་སྙིང་པོ་ལེན་འདོད་ཀྱི་བསམ་པ་བྱ་ཡག་ཕྱིར་དུ་ལ་ཨ་ནི་ག་རེ་དལ་འབྱོར་དོན་ཆེན་རྙེད་དཀའ་བསམ་བློ་སྒོམ་དེ་རེད་བ། འོ་ད་དེ་བྱས་རེད་བ། ད་ལྟ་ང་ཚོའི་གི་ལུས་རྟེན་འདི་དེ་ནི་ག་རེ་འོ་ཡ། ཀྱིས་ཆོས་བཤད་པ་ལ་མི་ཁོམ་པའི་གནས་བརྒྱད་དང་བྲལ། ཨ་ནི་དོན་ཆེན་རང་གི་ངོས་ནས་ཚང་དགོས་པ་དང་གཞན་གྱི་ངོས་ནས་ཚང་དགོས་པ་གང་ག་ཚང་མ་ཚང་བསྡད་མཁན་གྱི་རོ། དལ་བ་བརྒྱད་དང་འབྱོར་པ་10་ཁ་ཚང་བསྡད་མཁན་གྱི་ལུས་རྟེན་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་རོ། ད་འདི་འདྲ་ཡི་ལུས་རྟེན་རྙེད་ཡག་དེ་དཔེ་མི་སྲིད་དཀའ་ལས་ཁག་པོ། ད་ང་སོ་སོ་རང་གི་སྐྱེ་བ་སྔ་མ་ལ་བསོད་ནམས་ཞེ་པོ་ཅིག་བསགས་བྱས་ན་ད་ད་རེས་ཨ་ནི་ག་ལུས་རྟེན་འདི་འདྲ་ཞིག་ཐོབ་པ་རེད། ད་ལུས་རྟེན་འདི་འདྲ་ཞིག་ཐོབ་པའི་སྟེང་ནས་ཨ་ནི་ག་རེ། འོ་ད་ང་ཚོའི་ད་ལྟ་ཐོབ་ཡག་གི་ལུས་རྟེན་དེ་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ཨ་ནི་ག་རེ་ཆེས་ལྷག་པ། རོ། ད་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ཆེས་ལྷག་སྟངས་ག་ཟེར་ན་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་དེ་འདྲ་ཞིག་ཡོད་པ་ཡིན་ན་ཡང་ཁོ་ཤི་འགྲོ་དུས་ཙམ་པ་ལ་དམྱལ་བ་ནས་མི་སྐྱེ་བ་ཙམ་དེ་བྱེད་ཐུབ་ཀྱི་མ་རེད། གང་ལྟར་འོ་སྐྱེ་བ་ཕྱི་མ་གི་དོན་ཆུང་ཤོས་དམྱལ་བ་ལ་མི་སྐྱེ་བ་ཙམ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་གི་རྙེད་བསྡད་པའི་ལུས་རྟེན་དེ་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་གི་རེད་ཟེར་ད་དེ་ག་རེ་ཟེར་ན་ང་ཚོ་གི་རྟེན་འདི་ཡི་ཐོག་ནས་སྐྱེ་བ་རྗེས་མ་ངན་སོང་ལ་མི་སྐྱེ་བ་དེ་འདྲ་དང་། ཐར་པའི་གོ་འཕང་སྒྲུབ་ཡ་དེ་འདྲ་དང་། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ན་ང་ཚོའི་རྟེན་འདི་ཡི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད་ཟེར། དེ་ཡིན་དུས་ག་རེ་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་ད་ལྟ་ང་ཚོའི་ལུས་རྟེན་འདི་འདྲ་ཐོབ་བསྡད་ཡོད་རེད། ད་འདི་འདྲ་ཡི་ལུས་རྟེན་འདི་ད་འདི་ག་རེ་ཀྱི་ལུས་རྟེན་འདི་ཡི་ཐོག་ལ་ཨ་ནི་ག་སྙིང་པོ་ཡག་པོ་ཅིག་ལོན་པ་ཅིག་མ་བྱུང་ན་ཨ་ནི་ག་རེ་ལུས་རྟེན་དཔེ་རྩ་ཆེན་པོ་འདི་ཨ་ནི་དེ་ག་ཟེར་དོན་མེད་ཆུད་ཟོས་སུ་གཏོང་བྱས། ཚེ་འདི་མ་ཤི་ཚུན་ཆད་ཀྱི་བདེ་སྐྱིད་ཙམ་ལ་མགོ་འཁོར་བྱས། འོ་ད་དེ་འདྲ་བྱས་ནས་ཨ་ནི་ག་རེ་མི་ཚེ་སྐྱེལ་ཡིན་ན། འོ་ད་ང་ཚོ་གི་ལུས་རྟེན་འདི་དཔེ་འཕྲོ་བརླག་ཞེ་པོ་ཅིག་འགྲོ་གི་འདུག་བསམ་ནས། འོ་ད་དེ་འདྲ་གི་ཐོག་ནས་ང་ལུས་རྟེན་འདི་ཡི་ཐོག་ནས་ཨ་ནི་སྙིང་པོ་བླང་བ་འོ་བསམ་བློ་བཏང་བྱས་རེད་བ། བསམ་བློ་གཏོང་བ་དེ་ཐོག་མ་དལ་འབྱོར་ངོས་བཟུང་། ཨ་ནི་ག་དེ་ཡི་ཐོག་ནས་དོན་ཆེ་བ། དོན་ཆེ་ལུགས་བྱེད་སྟངས། དལ་འབྱོར་ངོས་བཟུང་དོན་ཆེ་བ། དེ་ནས་ག་རེ་དོན་ཆེ་བ་ཙམ་དུ་མ་ཟད་ཨ་ནི་ད་ལྟ་ང་ཚོའི་གི་རྟེན་འདི་རྙེད་ཁག་པོ་ཞེ་པོ་ཅིག་རེད་ཟེར་ལ། རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་ལ་ན། འོ་ད་དེ་འདྲ་གི་ཐོག་བསམ་བློ་གཏོང་བ་དེ། འོ་ད་ང་ཚོའི་རྟེན་འདི་ཡི་ཐོག་ནས་ད་སྙིང་པོ་ལོན་པ་ཅིག་མ་བྱས་ན་ད། དེ་ནས་ག་རེ་འོ་ད་དལ་འབྱོར་དེ་ཨ་ནི་ག་དོན་མེད་ཆུད་ཟོས་སུ་འགྲོ་འདུག་བསམ་ན། འོ་ད་དེ་འདྲ་གི་བསམ་བློ་གཏོང་འོང་དུས་ཙམ་པ་ལ་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བསམ་བློ་དེ་སླེབས་འོང་བ་ད། ད་སྙིང་པོ་ལེན་འདོད་ཀྱི་བསམ་བློ་སླེབས་ཚར་དུས་ད་སྙིང་པོ་ག་རེ་ལེན་དགོས་རེད་ཟེར་ན། ད་སྙིང་པོ་ལེན་ཡག་དེ་ལ་ཨ་ནི་ག་རེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྒོ་ནས་ཨ་ནི་ག་སྙིང་པོ་ལེན་ཡག་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྒོ་ནས་སྙིང་པོ་ལེན་ཡག་དེ་འདྲ་དང་། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱངས་ནས་སྙིང་པོ་ལེན་ཡག་ཟེར་ལ་ན་རོ། འོ་ད་དུ་སྙིང་པོ་དེ་ལ་ཆེན་པོ་འབྲིང་ཆུང་ངུ་ཟེར་ལ་ན། འོ་ད་དུ་ལེན་རོ། དེ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། འོ་ད་ཨ་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ད་ཁ་སང་ང་ཚོ་དུ་སེ་རོབ་ཤེས་ཚར་རེད། ད་དེ་ན་ཚང་འདྲ་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་མགོ་སླེབས་བསྡད་རེད། འོ་ཡ། ད་དེ་ན་སྔོན་ལ་སྐྱེས་བུ་ཆེན་པོ་དེ་ད་མགོ་མ་བཙུགས་སྔོན་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་དང་འབྲིང་དང་ཐུན་མོང་བ་དེ་རོབ་ཙམ་ཅིག་རེད་བ། དོན་དག་སྙིང་བསྡུས་རེ་ཅིག་ཤོད་ན་མ་གཏོགས་ཡང་དེ་ལ་ཏོག་ཙམ་ཅིག་རེད་བ། ད་དཔེར་ན་རེད་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར། ད་ག་སོང་བདེ་ལམ་ནང་ལོགས་འདུག་ད་རྩ་བའི་ས་བཅད་ར་གྱི་གང་ལྟར་ཆེ་བ་ར་གྱི་སྡོམ་ར་ཆེ་བ་ར་བཞི་སླེབས་དགོས་འདུག་འཆི་བ་མི་རྟག་པ་བསམ་པ་དང་། ངན་འགྲོའི་སྡུག་བསྔལ་བསམ་པ་དང་། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱང་བ་དང་། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བྱེད་པ་ཟེར་ལ་ནོ། འོ་ད་བཞི་ཡི་ཐོག་ནས་ཡོང་དགོས་བ། བྱས་ད་ད། དེ་ང་ཚོས་ཀྱི་རོགས་ལུས་རྟེན་རྩ་ཆེན་པོ་རྙེད་ཁག་པོ་དེ་ད་རེས་ལན་གཅིག་རྙེད་བྱས། ད་དེ་ཡང་ཨ་ནི་ག་རིང་དུ་མི་གནས་པ་ད་དུ་ཤི་དགོས་རོགས་གང་དང་རིང་པོ་མ་ལེན་པ་ད་ང་ཤི་དགོས་རེད། ད་ཤི་ནས་ག་འདྲ་བྱེད་འགྲོ་རེད་ཟེར་ན། ད་ཤི་ནས་ཁོ་རིག་པ་རྒྱུན་ཆད་འགྲོ་ཡིན་ན་ད་ཚེ་འདི་ཁོ་མ་ཤི་ཚུན་ཆད་ལ་ཁོ་སོ་སོ་སྐྱིད་པོ་ག་རེ་གཏོང་ཉན་ལ་གཏོང་བྱས་ཡིན་འགྲིག་ཡོད་རོགས། ད་ཤི་ནས་རིག་པ་རྒྱུན་ཆད་གི་མ་རེད། དེ་ནས་མ། ཚེ་འདི་གི་ལུས་དེ་དང་རྣམ་ཤེས་གཉིས་པོ་དང་ཁ་བྲལ་ནས་ནི་ག་རྣམ་ཤེས་དེ་ཡང་སྐྱེ་བ་ཕྱི་མ་ལ་མར་ཉིང་མཚམས་སྦྱར་འགྲོ་རེད་ཟེར་བ་དེ་ཡིན་དུས་ག་རེ། འོ་ད་ཉིང་མཚམས་སྦྱར་བ་འདི་ད་ཉིང་མཚམས་སྦྱར་ས་དེ་ལས་ཡང་མིན་ན་བདེ་འགྲོ། ཡང་མིན་ན་ངན་འགྲོ། འོ་ད་དེ་གཉིས་གང་རུང་གི་མ་གཏོགས་ཅིག་གི་དེ་ལས་གཞན་པའི་ཨ་ནི་ག་རེ་རྣམ་ཤེས་དེ་ཉིང་མཚམས་སྦྱར་ས་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ངན་འགྲོའི་རྟེན་ལ་ཨ་ནི་ག་རྣམ་ཤེས་དེ་ཉིང་མཚམས་སྦྱར་ཟིན་ན། ད་ངན་འགྲོ་བྱས་ཟིན་ན་ད་ངན་འགྲོ་ཡི་སྡུག་བསྔལ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་ཡི་སྡུག་བསྔལ། འོ་ད་དེ་བསམ་ནས། འོ་ད་དེ་ནས་ག་རེ། དམྱལ་བ་དང་ཡི་དྭགས་དུད་འགྲོ་དེ་ཚོ་སྐྱེས་ཟིན་ན་ཨ་ནི་ག་རེ་དེ་ཚོ་གི་སྡུག་བསྔལ་དེ་ཚོ་བསམ་བློ་བཏང་ནས། འོ་ད་དེ་ལ་མ་སྐྱེས་ཟིན་ན་སྡུག་བསྔལ་དེ་ཚོ་ནི་བཟོད་ཐུབ་ཡ་མི་འདུག་དེ་ཡིན་དུས་ད་དེ་འདྲའི་བྱེད་ཡག་གི་རྒྱུ་དེ་ཚོ་ནི་ང་ཚོས་གི་ད་གང་ལྟར་བསགས་ལ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་ལ་མ་ཉམས་པ། འོ་ད་དེ་ནས་ག་རེ་གྲངས་མེད་པ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ད། འོ་ད་ལྟ་དབུགས་མ་ཆད་པ་ཙམ་ཅིག་རེད་མ་གཏོགས་ཅིག་དབུགས་ཆད་པ་ད་ཕལ་ཆེར་ལམ་སང་ཕལ་ཆེར་ངན་སོང་ལ་སྐྱེ་ཡ་ཐག་ཆོད་ཤག་བསམ་བསམ་ཅིག་འོ་ད་དེ་འདྲ་གི་ཐོག་ནས་བསམ་བློ་བཏང་བྱས་བྱས་དུས་ཙམ་ལ་ད་སོ་སོ་ལ་ད་གང་ལྟར་ཞེད་སྣང་ལ་སླེབས་ཡོད་རེད། ད་ཞེད་སྣང་སླེབས་འོ་དུས་ཙམ་པ་ལ་ངན་འགྲོའི་སྡུག་བསྔལ་བསམ་པ་དེ་གི་ཐོག་ནས་གང་ལྟར་ཞེད་སྣང་སླེབས་འོ་དུས། འོ་ད་སྐྱེ་བ་རྗེས་མ་ལ་ངན་སོང་ལ་མི་སྐྱེ་བ་ད་ཨ་ནི་ག་འདྲ་བྱེད་དགོས་ཀྱི་འདུག་ད་ངན་སོང་ལ་སྐྱེ་ཡ་དེ་གི་རྒྱུ་དེ་སྡིག་པ་ཡིན་དུས་ཙམ་པ་ལ་སྡིག་པ་སྤང་། ཨ་ནི་ག་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད། འོ་ད་སྡིག་སྤོང་དགེ་སྒྲུབ་བྱེད་དགོས་རེད་ཟེར་མ་ལམ་སྟོན་མཁན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་། དེ་ནས་ག་རེ་འོ་ད་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ལས་དངོས་སུ་སྐྱོབ་པར་བྱེད་མཁན་གྱི་སྐྱབས་དངོས་དེ་ཆོས་དཀོན་མཆོག་དང་། ཨ་ནི་ག་རེ་འོ་ད་དེ་ནས་ག་རེ་དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བསྟེན་བྱས་ནས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད། སྐྱབས་འགྲོ་བྱས་ནས་ཨ་ནི་ག་རེ། འོ་ད་དཀོན་མཆོག་བསྒོམ་བྱ་ཡོད་ན་མེད་ན་དེ་ནི་ག་རེ་སྡིག་སྤོང་དགེ་སྒྲུབ་བྱེད་དགོས་རེད་ཟེར་ན། ད་ག་ལས་འབྲས་རེད་བ། ད་ཁྱེད་རང་སྐྱེ་བ་རྗེས་མ་ཨ་ནི་ངན་སོང་ལ་སྐྱེ་བ་དེ་ལ་ཞེད་སྣང་དང་དེ་འདྲ་གི་ངན་སོང་སྐྱེ་བ་དེ་སྡུག་བསྔལ་དེ་བཟོད་དགོས་མི་འདུག་འོ་ད་དེ་མྱོང་སྙིང་འདོད་དགོས་མི་འདུག་ན། འོ་ད་ངན་སོང་གི་སྐྱེ་བ་གི་རྒྱུ་དེ་ག་རེ་སྡིག་པ་རེད། གང་ལྟར་མི་དགེ་བཅུ་དེ་རེད། གང་ལྟར་འོ་ད་མི་དགེ་བཅུ་པོ་དེ་སྤང་དགོས་རེད། མི་དགེ་བཅུ་པོ་དེ་ཕར་སྤངས་ནས་ཨ་ནི་དགེ་བ་བཅུ་པོ་དེ་ཨ་ནི་ག་རེ་འོ་ད་ཡག་པོ་ཅིག་ཉམས་སུ་ལེན་བྱས། འོ་ད་ཉིན་རེ་བཞིན་དུ་ཨ་ནི་ག་སོ་སོ་གི་ལག་ལེན་བཀལ་གང་ཐུབ་བྱས་ནས་བཀལ་དགོས་ཀྱི་རེད་ཟེར་ན། འོ་ད་དེ་འདྲའི་ཐོག་ནས་ཨ་ནི་ག་རེ་གསུང་བ་དེ་ལ་ཨ་ནི་ག་རེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ན་ཡིན་རེད་བ། འོ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གི་ཚུལ་སྡོམ་འདྲ་བྱས་ན་རེད་བ། འཆི་བ་མི་རྟག་པ་བསམ་པ། ངན་འགྲོའི་སྡུག་བསྔལ་བསམ་པ། ཨ་ནི་ག་རེ་དཀོན་མཆོག་གསུམ་ལ་སྐྱབས་འགྲོ། སྐྱབས་སུ་འགྲོ་བ་སྦྱང་བ་བྱ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བྱེད་པ་ཟེར་ལ་ན་རེད་བ། འོ་ད་དེ་འདྲ་གི་ཐོག་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་ཟེར་ན། འོ་ད་དེ་འདྲ་ཆགས་ཀྱི་རེད་བ། ཆགས་འདུག་བ་ཟེར་བ། ཨ་ཡ། བྱས་ཙང་ད་ནི་ག་རེ། སྐྱེ་བ་རྗེས་མ་ལ་ངན་སོང་ལ་མི་སྐྱེ་ནས་ཨ་ནི་ག་རེ་བདེ་འགྲོའི་ལུས་རྟེན་བླངས་པ་ཡིན་ན་ཡང་ཨ་ནི་ག་རེ། ཡང་བདེ་འགྲོའི་རྟེན་དེ་ནས་ཡང་ཡང་བསྐྱར་དུ་ཟེར་ད་ག་ན་ཡང་ཤི་གི་དགོས་ར། འཆི་འཕོས་ནས་ཡང་བསྐྱར་ཡང་ནི་ངན་སོང་ལ་སྐྱེ་ཡག་གི་ཉེན་ཁ་ཡོང་གི་ཡོད་རེད་བ། འོ་ད་དེ་ནས་ཡིན་དུས་ཙམ་པ་ལ་ད་གང་ལྟར་ཀྱང་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་ག་རེ། ཀྱི་ཉེ་བར་ལེན་པའི་ཕུང་པོ་དེ་ལེན་ཕྱིན་ཆད་ལས་ཨ་ནི་སྡུག་བསྔལ་གྱི་རང་བཞིན་ལས་འདས་མ་འདུག་དེ་ཡིན་དུས་ད་ག་ལ་ལས་ཉོན་གྱིས་བླངས་པའི་སྡུག་བསྔལ་གྱི་ཕུང་པོ་འདི་ལས་གཏན་དུ་ཐར་བ་ཞིག་མ་བྱུང་གི་བར་དུ་ལས་ཨ་ནི་ག་རེ་འོ་ད་ཨ་ནི་ག་འཁོར་བ་ནང་ལ་དེ་ནམ་ཡང་བདེ་བ་མི་འདུག་བསམ་ནས་རེད་བ། འོ་ད་དེ་བསམ་བློ་དེ་འཁོར་ནས་ཨ་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་འགྲོ་ཡོད་རེད་བ། འོ་དེ་ཡིན་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དེ་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་དང་ཨ་ནི་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་དུ་སྡོམ་ར་ས་བཅད་གཉིས་སླེབས་འོང་དོ། ཐར་པ་དོན་གཉེར་གྱི་བློ་སྐྱེ་བ་ལ་དུས་ཙམ་པ་ལ་ད་གང་ལྟར་ལས་དང་ཉོན་མོངས་དབང་གིས་ཕུང་པོ་འདི་བླངས་ཕྱིན་ཆད་ལ་ཨ་ནི་ག་སྡུག་བསྔལ་གྱི་རང་བཞིན་རེད་ལ་དུས་ཙམ་པ་ད་འཁོར་བ་སྤྱི་ཡི་སྡུག་བསྔལ་དང་བྱེ་བྲག་གི་སྡུག་བསྔལ་དུ་བསམ་བློ་བཏང་བྱས་ཨ་ནི་ག་རེ་སྡུག་བསྔལ་དུ་བསམ་བློ་མང་པོ་བཏང་འོང་དུས་ཙམ་པ་ལ་སྡུག་བསྔལ་དེ་ན་བྲལ་འདོད་ཀྱི་བསམ་པ་དེ་སྐྱེ་འོང་གི་རེད་བ། འོ་དེ་སྐྱེ་བའི་དུས་ཙམ་པ་ལ་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་བློ་སྐྱེ་བ་དེ་ཨ་ནི་ཐར་པ་དོན་གཉེར་གྱི་བློ་དེ་སྐྱེ་ཡོང་གི་རེད། ད་ཐར་པ་དོན་དུ་གཉེར་བའི་བློ་དེ་ད་འོ་ད་སྡུག་བསྔལ་དེ་ལས་བྲལ་དགོས་ཀྱི་འདུག་ཨ་ནི་ག་ཁམས་གསུམ་འཁོར་བ་འདི་ལས་གཏན་དུ་ཐར་བའི་ཐར་པ་ཅིག་ཐོབ་པ་བྱེད་དགོས་ཀྱི་འདུག་བསམ་དུས་ཙམ་པ་ལ་ད་ཐར་པ་ཐོབ་དགོས་ན་འོ་ད་ཐར་པ་ཐོབ་ཡག་གི་ཐབས་དེ་ག་རེ་རེད་འདུག་ད་རྩིས་གཞི་བཏང་འོང་དུས་ཙམ་པ་ལ་ཨ་ནི་ག་རེ། ཐར་པ་ཐོབ་ཡག་གི་ཐབས་དེ་ལ་ཨ་ནི་ག་རེ། འོ་ད་ལམ་བསླབ་པ་གསུམ་ཟེར་དེ་རེད་བ། འོ་ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར། ད་ཐར་པ་དེ་འཁོར་བའི་སྡུག་བསྔལ་ལས་གཏན་དུ་ཐར་བའི་ཐར་པ་ཡི་ཐོབ་དགོས་ཀྱི་ཡོད་ན། ད་དེ་ཐོབ་ཡག་གི་ཐབས་དེ་ཨ་ནི་ག་ལམ་ར་དེ། འོ་ད་བསླབ་པ་གསུམ་རེད་ཟེར་ན་གང་ལྟར་འོ་ད་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་རེད་ཟེར་ན་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ། ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བྱས། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་སྒོམ་བྱས་ནས་འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཐར་པ་ཐོབ་དགོས་ཀྱི་འདུག་བསམ་འོང་དུས་ཙམ་པ་ལས། འོ་ཡ་ད་དེ་ལ་ནི། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་ཟེར་ན་རེད་བ། འོ་ཡ་ད་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་ལས་གཏན་དུ་ཐར་བའི་ཐར་པ་ཞིག་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱེད་པ་ལ་ཨ་ནི་ག་ཐོབ་ཡག་གི་ཐབས་དེ་ལ་བསླབ་པ་གསུམ་རེད་བཞག་ཟེར་ན་རེད་བ། འོ་ད་དེ་ག་དུས་ལས་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་དེ་སྲིད་ད་རྗེས་མར་སོང་འོང་དོ། ད་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་དེ་འོ་མི་དགེ་ལས་ད་སྐྱེས་བུ་ཆེན་པོའི་སྐབས་སུ་གང་ལྟར་བསམ་གཏན་ཕར་ཕྱིན་དང་ཤེས་རབ་ཕར་ཕྱིན་བཤད་པའི་སྐབས་སུ་ལས་ཨ་ནི་ང་རྒྱས་པ་བཤད་ཀྱི་ཡོད་པ་སོང་ན་འདི་ག་དུས་གསུང་གི་མི་འདུག་བ། འོ་ད་འོ་འཆད་ཀྱི་ཡོད་པ་སོང་ན་འདི་མ་གསུང་བྱས་ན་རེད་བ། ད་གང་ལྟར་ཀྱང་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བའི་ཐོག་ནས་ཏིང་ངེ་འཛིན་དང་ཤེས་རབ་དུས་སུ་སྒོམ་བྱས། ཤེས་རབ་ཀྱི་བསླབ་པ་དུས་སུ་ཉམས་སུ་ལེན་བྱས་ཨ་ནི་ག་རེ། འོ་ད་ཐར་པ་ཙམ་ཐོབ་པ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ། འོ་ད་ད་ལྟ་སྐྱོན་ཡིན་ན་སྐྱོན་ཕྱོགས་གཅིག་མ་གཏོགས་དེ་གའི་ཨ་ནི་ག་རེ་སྐྱོན་མ་ལུས་པ་སྤངས་ཡོད་མ་རེད། ཐར་པ་ཐོབ་ནས་ཙམ་ཉོན་སྒྲིབ་ཙམ་སྒྲིབ་པ་གཉིས་ཀྱི་ནང་ཉོན་སྒྲིབ་ཙམ་མ་གཏོགས་དེ་གའི་ཤེས་སྒྲིབ་དེ་ནི་སྤངས་ལྷག་བསྡད་ཡོད་རེད། འོ་ད་ནི་ཡོན་ཏན་ཐམས་ཅད་ཡང་ཐོབ་ཡོད་མ་རེད། ཡོན་ཏན་དེ་ཡང་ཨ་ནི་ག་རེ་འོ་ད་ཐར་པ་ཐོབ་པ་དེ་ཙམ་པ་ལས་ཀྱི་ཉན་རང་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་གི་འབྲས་བུ་གང་རུང་ཅིག་ཐོབ་བྱས་དགྲ་བཅོམ་པའི་འབྲས་བུ་ཐོབ་ཟིན་ན་ཨ་ནི་ཡོན་ཏན་དེ་ཡོན་ཏན་ཕྱོགས་རེ་ཙམ་མ་གཏོགས་དེ་གའི་ཡོན་ཏན་ཡོངས་སུ་རྫོགས་པ་ཐོབ་ཡོད་མ་རེད་བ། འོ་ད་དེ་མ་ཐོབ་དེ་ཙམ་པ་ལས་ཅི་ལྟར་ད། སྐྱེས་བུ་འབྲིང་ལམ་རང་མཚན་པ་ལ་ཞུགས་ཟིན་ན་ཨ་ནི་ག་རེ་ཉན་ཐོས་དང་རང་རྒྱལ་གྱི་ལམ་གང་རུང་ལ་ཞུགས་འགྲོ་རེད་བ། གང་ལྟར་འོ་ད་ཉན་རང་གི་ལམ་གང་རུང་ལ་ཞུགས་པ་ཡིན་ན་ཡང་ད་ལྟ་རང་དོན་ཡོངས་སུ་རྫོགས་ཡོད་མ་རེད། གཞན་དོན་ཡོངས་སུ་མ་རྫོགས་པ་སོང་ཙང་ཨ་ནི་ག་རེ། ད་དེ་ཙམ་གྱིས་མི་འགྲིག་པ་ཨ་ནི་ག་རེ། གང་ལྟར་ག་ལ་བར་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་ནས་དེ་ལས་བྲལ་འདོད་ཀྱི་བློ་དེ་བསམ་པ་སྐྱེས་ཤིང་ངེས་འབྱུང་གི་བསམ་པ་སྐྱེ་བའི་མཚམས་དེ་ནས་ཨ་ནི་ག་རེ། དེ་ཐེག་པ་དམན་པའི་ལམ་ལ་མ་ཞུགས་པ་རེད་བ། དེ་ག་ལ་བར་ད་སྐྱེས་བུ་འབྲིང་གི་ལམ་རང་མཚན་པ་ལ་ཕར་མ་ཞུགས་པ་ཨ་ནི་སྐྱེས་བུ་ཆེན་པོ་ལ་ཡང་ཞུགས་དགོས་པ་དེ་དཔེ་གལ་ཆེན་པོ་རེད་ཟེར་ན། འོ་ད་དེའི་རྗེས་སུ་ལ་ཨ་ནི་ག་རེ། ངེས་འབྱུང་གི་བསམ་པ་སྐྱེས་ཚར་བའི་རྗེས་སུ་ལ་ཨ་ནི་ག་ཐེག་པ་ཆེན་པོའི་ལམ་ལ་འཇུག་པ་སྐོར་བཤད་ཨ་ནི་ག་རེ། འོ་ད་ནི་ག་རེ། འོ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་ཟེར་ན་འོ་ད་འདུག་སེ་སླེབས་ཀྱི་ཡོད་རེད། འོ་ཡ། འོ་ད་དེ་བྱས་ནས་ཨ་ནི་ག་རེ། ད་ངེས་འབྱུང་གི་བསམ་པ་སྐྱེས་པའི་མཚམས་དེ་ནས་ཨ་ནི་ག་རེ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་པའི་མཚམས་དེ་ནས་ཨ་ནི་ག་རེ། ཐེག་པ་དམན་པའི་ཨ་ནི་ལམ་ལ་ཕར་འགྲོ་ཡག་གི་འདུན་པ་དེ་ལོག་ནས་ཨ་ནི་ཐེག་པ་ཆེན་པོ་ལ་ཡང་འཇུག་དགོས་རེད་ཟེར་བ། ཐེག་པ་ཆེན་པོའི་ལམ་དུ་ཡང་འཇུག་པ་རིགས་ཀྱི་རེད། ག་རེ་ཡིན་ཟེར་ན། ཨ་ནི་ག་རེ་འོ་ད་ཐེག་པ་ཆེན་པོའི་ལམ་དུ་འཇུག་དགོས་ཀྱི་ཡོད་རེད་ཟེར་བ། ད་ཐེག་པ་ཆེན་པོའི་ལམ་དུ་འཇུག་པ་ལ་ཨ་ནི་ག་རེ་ཐེག་པ་ཆེན་པོ་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་ཨ་ནི་ག་རེ་ཐེག་པ་ཟེར་དུས་གཉིས་ཡོད་རེད་དེ། འོ་ད་དེ་གཉིས་ག་འདྲ་ཅིག་འཇུག་པ་ཡིན་ན་ཡང་ཨ་ནི་དང་པོ་འཇུག་ཡག་གི་འཇུག་སྒོ་དེ་ནི་བྱང་ཆུབ་ཀྱི་སེམས་ཁོ་ན། བྱང་ཆུབ་ཀྱི་སེམས་མ་གཏོགས་ཅིག་ཨ་ནི་ག་རེ་འོ་ད་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་འཇུག་ནའང་འདྲ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ལ་འཇུག་པ་ཡིན་ནའང་འདྲ། འོ་ད་ཐོག་མ་ཨ་ནི་ག་རེ་འཇུག་པའི་སྒོ་འདྲ་དེ་སྒོ་གཅིག་མ་གཏོགས་ཡོད་མ་རེད། སྒོ་གཅིག་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། དེ་ཡིན་དུས་ད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཟིན་ན་ནི་ག་རེ་ཐེག་པ་ཆེན་པོའི་ལམ་དུ་ཞུགས་པ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཟིན་ན་ཨ་ནི་ག་རེ་གང་ཟག་དེ་ཐེག་ཆེན་པ་ཟེར་བ་དང་། ད་རང་གི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དེ་ག་དུས་བཏང་ཟིན་ན་ཨ་ནི་ག་ཐེག་པ་ཆེན་པོའི་ལམ་ཉམས་བྱས་ནས། འོ་ད་དེ་ཡིན་དུས་ག་རེ། འོ་ཡ་ཐེག་པ་ཆེན་པོ་ལ་ཡང་འཇུག་པ་ལ་འཇུག་སྒོ་ནི་མ་ཟེར་ན་དེ་འཇུག་སྒོ་གཅིག་མ་གཏོགས་ཡོད་མ་རེད། འཇུག་སྒོ་གཅིག་པོ་དེ་ད་བྱང་ཆུབ་ཀྱི་སེམས་རེད། དེ་ཡིན་ད་བྱང་ཆུབ་སེམས་ལ་བློ་སྦྱང་དགོས་ཡོད་རེད། འོ་ཡ། འོ་ད་དེ་ཡིན་ན་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་གཉིས་ཡིན་ཟེར་བ། ད་དེ་ཡིན་དུས་ད་ག་སོང་ར་ང་ཚོའི་གདན་ལམ་གྱི་མཚམས་དེ་ནས་རེད་བ། འོ་ད་དེ་ཡིན་ཁྱེད་ལ་ད་གང་ལྟར་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་འབྲིང་དང་ཐུན་མོང་བ་ལ་ཐུགས་སུ་གང་ལྟར་ཆོས་སྡོམ་འདྲ་ཞིག་རྡོག་རྡོག་ལ་དུས་སུ་ཞུས་ནས་ད། ཁ་སང་མཚམས་དེ་ནས་མར་རེད་བ། དེ་རིང་འགོ་བཙུགས་བྱས་ད་དུས་ཚོད་ཞེ་དྲག་མི་འདུག་བ། འགོ་བཙུགས་བྱས་ནས་རེད་བ། དེ་ནས་རྗེས་མ་ང་ཚོ་ཡང་དུས་སུ་མ་མུ་མཐུད་ནས་དུས་སུ་འགྲོ་བྱས། དེ་ད་སྐྱེས་བུ་གདན་ལམ་གྱི་རེད་བ། ས་བཅད་རེད་བ། སྐྱེས་བུ་གསུམ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་ལ་གཉིས་ཟེར་ན་རེད་བ། འོ་ཡ་ད་ནི་ག་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་གསུམ་ཡོད་བ། གསུམ་ནང་ད་གསུམ་པ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་གཉིས་ཟེར་ན་རེད་བ། འོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། ད་ནི་ག་གསུམ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ། འོ་ད་དེ། འོ་ད་དེ་ལ་ས་བཅད་གཉིས་བྱས་རེད་བ། འོ་ད་དེ་ལ་ས་བཅད་གཉིས་ནི་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར། འོ་ད་དེ་རེད། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་དེ་རེད། ད་ས་བཅད་རང་དུ་ས་བཅད་གཉིས། བྱང་ཆུབ་ཏུ་སེམས་བསྐྱེད་ཚུལ་ཐོག་མ་ཨ་ནི་ག་རེ། འོ་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་ལ་ཐོག་མ་བྱང་ཆུབ་སེམས་བསྐྱེད་དགོས་ཀྱི་རེད་ཟེར། བྱང་ཆུབ་སེམས་བསྐྱེད་ཚུལ་དེ་གསུངས་བྱས། ད་བྱང་ཆུབ་སེམས་བསྐྱེད་ཚུལ་གསུངས་ཚར་བའི་རྗེས་སུ་ལ་ཨ་ནི་བྱང་ཆུབ་སེམས་བསྐྱེད་པ་ཙམ་གྱིས་མི་འགྲིག་པ། སེམས་བསྐྱེད་ནས་ཨ་ནི་ག་རེ་སྤྱོད་པ། འོ་ད་དེ་ནི་ག་རེ། ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་དགོས་རེད་ཟེར། ཕར་ཕྱིན་དྲུག་ལ་རེད་བ། འོ་ད་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ལ་ནི་འོ་ད་དུ་ས་བཅད་གཉིས་བཤད། ད་དང་པོ་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དེ་ལ་ཡང་ཨ་ནི་ག་རེ། བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་དང་སེམས་བསྐྱེད་ཆོ་གས་བཟུང་ཚུལ་ལ་ཟེར། ད་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དངོས་དང་ཨ་ནི་སེམས་བསྐྱེད་དེ་ཨ་ནི་ག་རེ་ཆོ་ག་གི་སྒོ་ནས་ཨ་ནི་གང་ལྟར་འོ་ད་སྨོན་སེམས་དམ་བཅའ་ཅན་བཟུང་ཚུལ་རེད་བ། འོ་སེམས་བསྐྱེད་ཆོ་གས་བཟུང་ཚུལ་ལ་ཟེར་ལ་ས་བཅད་གཉིས་བཤད། ད་དང་པོ་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་དེ་ལ་ཡང་ཨ་ནི་ག་རེ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་གཅིག་དང་། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་ཟེར་ལ་ནི་འོ་ད་དུ་ས་བཅད་གཉིས་ལས་གོ་ནོ། འོ་ད་དེ་བཞིན་ད་དེ་རིང་བར་གྱི་ང་ཚོས་དེ་རིང་རེད་བ་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་བློ་སྦྱོང་བ་དེ་གི་མགོ་ས་བཅད་དེ་མ་མགོ་བཙུགས་ཞེས་དེ་རིང་དེ་ག་ཟེར་བཞག་ཞེས་རེད་བ། ད་དུས་ཚོད་རྫོགས་འགྲོ་བཞིན་འདུག་ཟེར་བ། འོ་ད་དེ་རིང་དེ་ག་བཞག་ན་རྗེས་མ་ང་ཚོས་མུ་མཐུད་ནས་དེ་ནས་མ་ཞེས་ནས་འོ་ད་དུས་ཚོད་སློབ་ཚན་ཚོགས་ཀྱི་ཞེས་རེད་བ། འོ་ཡ།